ད་ནས་ད་ང་ཚོས་ཐུན་བཞི་བླ་མའི་རྣལ་འབྱོར་བཤད། ཐུན་བཞི་བླ་མའི་རྣལ་འབྱོར་བཤད་དེ་དེ་འདི་ས་བཅད་དེ་ཚོ་མགོ་རྙོག་པོ་ནི་ཡོད་མ་རེད། དེ་ས་བཅད་དེ་ཚོ་ཡིད་ལ་ཡག་པོ་ཡག་ས་བཅད་དེ་གང་རེད་ཟེར་དུས་སྡེ་ཚན་དེ་ཚོ་ཡ་ར། འདི་ལ་ས་བཅད་ལབ་རེད། ས་བཅད། ད་ས་བཅད་ཟེར་སྒྲ་གདངས་གཅིག་པ་འདྲ། ད་ང་ཚོ་ས་བཅད་ཟེར་སྒྲ་གདངས་གཅིག་པ་དེ་ལ་དེ་ནི་ཡིག་གཟུགས་ཏོག་ཙམ་འདྲ་གི་མ་ར། དེ་འདྲ་ཞིག་གཅིག་ས་བཅད་ཟེར་དུས་ད་པ་ཡི་ད་ཅ་ད་གི་བཅད་དེ་ས་ད་བཅད་ཟེར་སྟངས་རེད། དེ་ནས་རྒྱ་གར་བལ་ཡུལ་དེ་ཚོ་ལ་ས་ཆ་ཆུང་ཆུང་ཡིན་ནས་བེད་སྤྱོད་ཞེ་དྲག་མི་དར་བ། བོད་ལ་མི་དེ་ཉུང་ས་ཆ་དེ་རྒྱ་ཆེ། དེའི་རྒྱུ་མཚན་ལ་བརྟེན་ནས་དེ་ས་བཅད་ད་ལ་དཔེ་མང་པོ་འགྲོ་དགོས་རེད། ང་དཔེ་མང་པོ་འགྲོ་མྱོང་ཡོད། དེ་འདྲ་ཟེར་ད་དེ་ས་བཅད་དེ་ལོགས་ཀ་རེད། ས་ད་གི་ད་ད་ལྟ་གི་ས་བཅད་ད་ལྟ་ང་ཚོའི་ས་བཅད་ས་བཅད་ཟེར་དེ་ཡང་དེ་དེ་ནི་ད་བབ་ཅག་དེ་བ་བཅད་ར། ས་བཅད་ཟེར། ས་བཅད་ཟེར་དུས་རྒྱལ་ཁབ་ཀྱི་ས་མཚམས་ནང་བཞིན་དུམ་བུ་དུམ་བུ་ལ་བཅད་བཞག་པ། ས་ཆ་དེ་དུམ་བུ་དུམ་བུ་དུམ་བུ་ལ་བཅད་བཞག་པ་དེ་རེད། དེ་ཡིན་དུས་དེ་ནས་འདི་ནས་འདིའི་བར་དུ་གོ་དོན་འདི་འདུག་འདི་ནས་འདིའི་བར་དུ་གོ་དོན་འདི་འདུག་ཟེར། དེ་གི་གོ་དོན་གྱི་སྙིང་པོ་དེ་ཆགས་འགྲོ་གི་རེད། ད་ནས་དེ་ཡིན་དུས་ངས་ཁ་སང་ཞག་ད་བཤད་དེ་རེད། འགྲེལ་པ་བྲི། ད་ཁྱེད་ཚོ་ད་འདི་ན་འབྲི་མཁན་ག་ཚད་ཡོད་ན། ཨོ་ད་མཁན་པོ་འགྲོ་འདོར་གི་བྲིས་ན་གང་ཞིག་སྐར་མ་འགྲོ་འདོར། གཞན་དག་ཐམས་ཅད་དཀའ་ལས་རེད། ད་ལས་ཨོ་དེ་བྲི་བའི་གནས་སྐབས་སུ་ལ་ཡང་དེ་ས་བཅད་དེ་དཀའ་ལས་འདུག་ལ། ས་བཅད་དེ་དཀའ་ལས་ཅིག་རེད་མ་གཏོགས་པ་ས་བཅད་དེ་ཡག་པོ་ཞིག་འགྲིག་ཚར་ན། དེ་ནས་འགྲེལ་པ་བྲི་ཡག་དེ་དཔེ་ད་དཀའ་ལས་ཏོག་ཙམ་བརྒྱབ་ན་ལས་སླ་བོ་རེད་འདུག་ད་ལྟ་ཐུན་བཞི་བླ་མའི་རྣལ་འབྱོར་གྱི་ཚིག་བརྒྱ་ཆ་80་90་དེ་མི་བསྐྱོད་རྡོ་རྗེའི་ཚིག་རེད་ལབ་པ། དེ་ནས་ཚུར་འཁོར་ཡོང་ནས་དེ་ཟེར་ཡིན། ཚུར་བླངས་ཡིན། ད་ཚིག་ཉུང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 ་དུ་སོ་ཡ་མང་ཆེ་དེ་ཁོང་གི་རེད། དང་པོ་ས་བཅད་འདི་དེ་ཕར་བསྒྲིགས། དེ་འདྲ་སེ་ས་མཚམས་བཅད་ཤོག་ར། འོ་ད་དེ་ཡིད་ལ་ཡག་པོ་ཡ། དེ་ནང་ལོགས་ནས་ད་ང་ཚོ་གང་བཤད་འདུག་ཟེར་དུས། ད་ལྟ་ཁ་སང་ཞག་སྔོན་མ་ངས་བྲིས་པ་ལྟར་དུ་ཟེར་ན། དེ་ནས་བླ་མའི་བྱིན་རླབས་རང་ལ་ལེན་པ་ཟེར། ད་ང་ཚོ་བླ་མ་དེ་མི་བསྐྱོད་རྡོ་རྗེ་ར། དེའི་བྱིན་རླབས་དེ་རང་དུ་ལེན་པ་ཡིན་དུས། དེ་ནས་བླ་མ་མི་བསྐྱོད་རྡོ་རྗེ་དེ་རང་ལ་ཐིམ། རང་ཡང་འཇའ་ལྟར་དུ་ཡལ། དེ་ནས་ཕྱག་ཆེན་གྱི་མཉམ་བཞག་དེ་ན་བཞག་ནས་འདི་གི་གསོལ་བ་སྨོན་ལམ་དེ་ཚོ་འདོན་བཞིན་པ་ད་དེ་ཚོ་གི་སྐབས་ཡིན་པ་དེ་གི་ཡིད་ལ་ཡག་པོ་བཞག་ཨ། ག་བ་ལ་སླེབས་སོང་ཡོད་ཧ་མ་གོ་བ་མ་ཟད་ནས། དེ་མ་གཏོགས་ཡང་མཚམས་མཚམས་ག་བ་ནས་འགོ་བཟུང་སོང་ག་བ་ནས་སླེབས་སོང་ཧ་མ་གོ་བ་ཆགས་འགྲོ་གི་རེད། དེ་ཅི། ད་དེའི་བཤད་དེ་སི་ནང་ལོགས་ནས་དེ་ནས་ཁ་སང་ང་ཚོས་མགྱོགས་པོ་འདྲ་ཟེར་གཏོང་བཞག་ཡིན་པ་འདི། ཐུན་བཞི་ཟུར་རྒྱན་ཟེར། ཐུན་བཞི་ཟུར་རྒྱན། ཐུན་བཞི་ཟུར་རྒྱན་དེ་ཕལ་ཆེར་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེའི་ཚིག་ཡིན་ས་ཡོད། དེའི་གི་དེ་ནས་ལུང་འདྲེན་ཞིག་དྲངས་ཏེ་དེ་ནས་མར་བཤད་བཞག་རེད། ད་དེའི་བཤད་བཞག་དུས་དེའི་ནང་ནས་ཁ་སང་དེ་དེ་ནས་དེའི་གི་མཇུག་འོག་དེ་ས་མཚམས་དེ་བཞག་དགོས་དུས་མགྱོགས་སེ་དེ་གཏོང་རེད་བ། མགྱོགས་སེ་དེ་མ་གཞི་ཡར་གོང་ལ་བཞག་བཞག་ན་འགྲིག་དང་འགྲིག་གི་ཡོད། མགྱོགས་སེ་དེ་གཏོང་རེད། འོ་ད་དེའི་ནང་ལོགས་ནས་ཚིག་ཁ་ཤས་ཤིག་ཡང་ཡང་བསྐྱར་ཅིག་བཤད་དགོས་ན་བསམ་སོང་། དེ་ནང་ནས་ཤེས་པ་མ་བཅོས་བོ་ནར་བཞག་ལྟར་སོང་ལྟར་བཞག་ཟེར་དེ་ཡ་དེ་ཁ་སང་ག་ལ་ཁ་སང་འགྲེལ་བཤད་བརྒྱབ་ཚར་རེད། དེ་ནས་ང་ཚོ་འདི་འདྲ་ཞིག་འགྲོ་ར། དཔེར་ན་ཚོང་ཁང་ཞིག་ནང་དུ་འགྲོ་བའི་དབང་དུ། ཚོང་ཁང་ཞིག་ནང་དུ་འགྲོ་བའི་དབང་དུ་བསམ་བློ་བཏང་ན། དེ་ནས་ལོ་ཚོད་ཀྱི་འགྱུར་བ་ཡོད་རེད། འདུ་ཤེས་ཀྱི་འཛིན་སྟངས་ཀྱི་ཁྱད་པར་ཡོད་རེད། མང་པོ་ཞིག་ལ་དེ་གི་ཚོང་ཁང་ནང་ཚོང་ཆས་ག་ཚད་མང་པོ་ག་ཚད་ཡོད་ན་ཡང་རྩ་བ་ཉིད་ནས་དེ་གི་སེམས་དེ་ཉིད་ལ་འགྱུར་བ་གཏོང་ཐུབ་མི་འདུག་རོ། ཁོ་སོ་སོ་དགོས་པ་དེ་ཉོ། མི་དགོས་དེ་ཁ་ཤས་ནི་དཀོན་མཆོག་གིས་དང་པོ་དགོས་དོན་ཁྱོན་ནས་མེད་པ་ཡིན་ནས་དེ་གི་བཟོ་ལྟ་དང་ཁ་དོག་དང་དབྱིབས་ལ་སོགས་པ་གཅིག་མཐོང་ཡོང་པ་གནས་སྐབས་སུ་ལ་དེ་པེ་ཤག་མེད་ནི་མེད་པ་རེད་མི་འདུག་བུ་ལོན་ལེན་དགོས་ཐག་ཡིན་ཆོག་ཟེར་ནས་ཉོ་ཤོག་ད། འོ་དེ་ཚོ་ཐམས་ཅད་དེ་ནས་བུ་ལོན་སོང་དང་མ་སོང་གི་ཁྱད་པར་རེད། འདི་བུ་ལོན་ཟེར་ཡ་དེ་ར་བའི་རུ་བའི་འདྲ་བོ་ཞིག་ཁོ་གསལ་པོ་མེད་པ། མདོར་ན་ང་རང་གི་སེམས་དེ་ཕར་འཐེན་མི་ཐུབ་པ་གི་དེ་འདྲ་གི་སྐད་ཆ་རེད། དེ་འདྲ་ཞིག་སྐད་ཆ་བཤད་དེ་ལ་ཁ་སང་ག་ལ་ཁ་སང་རིན་པོ་ཆེ་རྒྱལ་ཚབ་རིན་པོ་ཆེ་དང་ལོ་རྒྱུས་དང་སྦྱར་ནས་རྣམ་ཐར་དང་སྦྱར་ནས་བཤད་སོང་ང་། དེ་རེད། ད་དེ་ན་ནི་སྣང་གྲགས་གཟུང་འཛིན་ཟེར་ཡ་འདི་ཚོ་མ་མགྱོགས་པོ་བཤད་བཞག་པ་ཡིན། སྣང་གྲགས་ཟེར་དུས་སྣང་ཟེར་དུས་ག་རེ་ལ་གོ་ཧོ་རེད་ཟེར་ནས་ང་ཚོས་གི་དེ་གི་སྣང་བ་འདི་ཚོ་ལ་གོ་ཧོ་རེད། མིག་གི་ཡུལ་དུ་གྱུར་པའི་གི་གཟུགས། རྣ་བའི་ཡུལ་དུ་གྱུར་པའི་སྒྲ་ལ་སོགས་པ་ཅིག་སྣང་བསྡད་ཡ་ཞིག་ཡོད་རེད། འདི་གི་སྐོར་དེ་ཉིད་ལ་སྣང་བ་ལབ་སྟེ་ཟེར་གོ་རེད། དེ་ནས་གྲགས་ཟེར་ཡ་དེ་གཙོ་བོ་སྒྲ་རེད། སྒྲ་གཙོ་བོ་དེ་གཟུགས་སྣང་རེད། དེ་ལ་གཅིག་ཏུ་སྣང་ཟེར་ཡ་དེ་གྲགས། དེ་ནས་སྣང་གྲགས་གཟུང་འཛིན་ཟེར་དུས་དེ་གཟུང་བ་ཟེར་དུས་སུ་ཡི་གི་ཡུལ་གཟུགས་སྒྲ་དྲི་རོ་ཟེར་ཅི་རེད། འཛིན་པ་ཟེར་བའི་གནས་སྐབས་སུ་ནི་རྣམ་ཤེས་ཅན་གྱི་ཡུལ་ཅན་གྱི་ཤེས་པ་རེད། ཆོས་རྣམས་ཀུན་ཟེར་དུས་ད་ང་ཚོ་ལ་སྣང་བ་དང་གྲགས་པ་དང་གཟུང་བ་དང་འཛིན་པ་དེ་ཚོ་གིས་བསྡུས་པའི་གི་ཆོས་རེད། དེ་ལས་ལོགས་གྱུར་པ་ཞིག་ཆོས་ཡོད་མ་རེད་བ། དེས་བསྡུས་པའི་ཆོས་ནི་ཀུན་དང་། དེ་ནས་དངོས་དང་དངོས་མེད་སྟོང་དང་མི་སྟོང་དང་ཟེར་དུས་འདི་དང་པོ་ད་ལྟ་གི་གནས་སྐབས་སུ་ལ་ང་ཚོས་ག་འདྲ་འཛིན་འདུག་རེད་ཟེར་ན་དངོས་པོའི་འཛིན་སྟངས། དངོས་པོའི་འཛིན་པ་རེད། དངོས་པོའི་འཛིན་པ་ཟེར་ཡ་དེ་དེ་ནས་ད་ལྟ་དབུ་མ་དེ་འདྲ་བཤད་པའི་གནས་སྐབས་སུ་ལ་རྟགས་ཀྱི་དགག་བྱ་ཟེར་ནས་ད་མགོ་རྙོག་པོ་ཞེ་པོ་ཞིག་བཤད་བསྡད་ཡ་ཡོད་རེད། དེ་བཤད་བསྡད་ཡག་དེ་ད་དེ་ལ་དེ་ནས་མགོ་རྙོག་པོ་དེ་ཚོ་མ་དགོས་པས་ཟེར། དེ་ལ་ད་ནི་ཀུན་བརྟགས་དང་ལྷན་སྐྱེས་གཉིས་ཟེར་བཤད་ཀྱི་རེད། ཀུན་བརྟགས་དང་ལྷན་སྐྱེས་གཉིས་ཟེར་དུས་ཀུན་བརྟགས་ཟེར་ཡག་དེ་ག་རེ་རེད་ཟེར་དུས་ད་དེ་ཡང་གཙོ་བོ་ངས་བཤད་སྟངས་རེད་ལ། དེ་ནས་སྐྱེ་འཕགས་གང་རུང་གི་སྣང་མྱོང་དུ་མེད་པ་ཞིག་ལ་ངས་བཤད་དགོས་རེད། ད་དེ་ངས་བཤད་སྟངས་རེད་ལ། གཞན་དག་ཁུངས་ཡོད་མ་རེད། ད་ང་རང་བསམ་ཚུལ་རེད། དེ་ཡིན་དུས་དེ་ལ་སྐྱེ་འཕགས་གང་རུང་གི་ཟེར་དུས་དཔེར་ན་དེ་ནས་སོ་སོའི་སྐྱེ་བོའི་སྣང་བ་ལ་ཡང་ཡོད་མ་རེད། ད་ལྟ་ང་ཚོས་དེ་ལྷ་དབང་ཕྱུག་ཆེན་པོའི་འཇིག་རྟེན་གཟུགས་རེད་ཟེར་བཤད་གི་གདའ། ད་ལྟ་འདི་ན་ཁྱེད་ཚོ་མང་ཆེ་བ་གི་རྒྱ་གར་གི་གློག་བརྙན་དེ་ཚོ་ལྟ་ར། རྒྱ་གར་གི་གློག་བརྙན་དེ་ཚོ་ཤུགས་རྐྱེན་སླེབས་ནས་དེ་ནས་གྲྭ་པ་དེ་ཚོ་ལ་ནང་ཆོས་བཤད་རན་དུས་སངས་རྒྱས་ཀྱི་རྣམ་ཐར་ཡང་བཤད་ཡ་མི་གདའ། དེ་ནས་ཧིན་དུའི་ལྷ་སྒྲུང་བཤད་རན་དུས་ཆུ་རྒྱུག་རྒྱུག་བཤད་ཡ་གདའ། དེ་དངོས་གནས་བདེན་སྣང་ས་ནས་བཤད་ཡ་གདའ། དེ་འདྲའི་ཟེར་ནས་དེ་ནས་ལྷ་དབང་ཕྱུག་ཆེན་པོའི་འཇིག་རྟེན་གཟུགས་རེད་ཟེར་གི་བཤད་གི་གདའ། ད་དེ་ད་ག་ཚོད་སྒྲོ་བཏགས་བཟོས་རེད་མ་གཏོགས་ལྷ་དབང་ཕྱུག་ཆེན་པོ་གཟུགས་པ་ཡིན་པ་ཞིག་གི་སོ་སོའི་སྐྱེ་བོ་ག་མཐོང་མྱོང་ཡོད་མ་རེད། སུ་གཅིག་གི་གཞན་དག་ཕར་ཞོག་ཁོ་རང་བཤད་བསྡད་མཁན་ཁོ་རང་ཚོས་མཐོང་མྱོང་ཡོད་མ་རེད། ལྷ་དབང་ཕྱུག་ཆེན་པོའི་འཇིག་རྟེན་གཟུགས་པ་ཞིག་མཐོང་མྱོང་ཡོད་མ་རེད། དེ་རེད། ད་ཁོ་ཚོ་མ་ཡིན་པ་གི་དེ་ནི་སྟོང་ཉིད་རྟོགས་པ་གི་གང་ཟག་རྗེ་བཙུན་སྒྲོལ་མ་དང་འཇམ་པའི་དབྱངས་ལ་སོགས་པ་གི་རྩ་བ་ཉིད་ནས་མཐོང་མྱོང་ཡོད་མ་རེད། དེ་ལ་ཀུན་བརྟགས་ལབ་རེད། ཀུན་བརྟགས་ལབ་རེད། ད་དེ་ནས་ལྷན་སྐྱེས་ཟེར་དུས་ག་ལེ་རེད་ལ་ག་རེ་ལ་ལབ་པ་རེད་ཟེར་དུས་སྐྱེ་འཕགས་གང་རུང་གི་སྣང་མྱོང་དུ་ཡོད་པ། དཔེར་ན་སོ་སོ་ཅིག་ང་ཚོས་ད་ལྟ་སྣང་མྱོང་དུ་ཡོད་དེ་ད་གང་ཟེར་ན་ཁྱོད་རང་ཚོས་ང་དངོས་སུ་སྣང་གི་གདའ། དེ་ཡོང་ནས་འདི་ན་སླེབས་རེད་མ་གཏོགས་པ་ང་འདི་ན་མེད་ན་ཁྱེད་ཚོ་ཡོང་གི་མ་རེད་བ། དེ་རེད། ངས་ཀྱང་བལྟ་ཡོང་པའི་གནས་སྐབས་སུ་ལ་ལོ་ཆེ་ཆུང་དང་རྣམ་པ་ཡོད་མེད་ལ་མ་ལྟོས་པ་ཞིག་གི་ཁྱེད་ཚོ་ཚང་མ་མཐོང་གི་ཡོད་རེད་གོ། དེ་ཚང་མ་མཐོང་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་དྲི་བ་རྒྱག་ནས་སླེབས་ཡོང་གི་ཡོད་རེད་གོ། དེ་རེད། དེ་གི་དངོས་སུ་སྣང་བ་དང་སྣང་། དེ་ནས་དངོས་སུ་མྱོང་ཡག་ཡོད་རེད་གོ། དངོས་སུ་ང་ཚོ་ཡག་པོ་བཤད་ན་ཡང་གོ་ཡག་ཡོད་རེད། མྱོང་ཡག་ཡོད་རེད། སྡུག་ཅག་བཤད་ན་ཡང་གོ་ཡག་ཡོད་རེད། མྱོང་ཡག་ཡོད་རེད། དེ་རེད། ལྷ་དབང་ཕྱུག་ཆེན་པོ་རྩ་བ་ཉིད་ནས་ཡོད་མ་རེད། ལྷ་དབང་ཕྱུག་ཆེན་པོས་བཟང་པོ་ག་རེ་ལས་བཟོས་སོང་། ང་གཞན་དག་ཕར་ཞོག་དད་པ་མེད་མཁན་ང་ཚོ་ཕར་ཞོག་དད་པ་ཡོད་མཁན་ཁོ་རང་ཚོ་ལ་བཟོ་མྱོང་ཡོད་མ་རེད། དེ་རེད། དེ་ནས་ལྷ་དབང་ཕྱུག་ཆེན་པོས་དེ་ནས་སྡུག་གི་ཡག་པོ་ག་རེ་བཟོས་སོང་། སྡུག་ཅག་ག་རེ་བཟོས་སོང་། རྩ་བ་ཉིད་ནས་བཟོ་མྱོང་མ་རེད། ཚང་མ་དེ་རེད། ཀུན་བརྟགས་རེད། ང་ཚོ་གཅིག་གི་གཅིག་གི་བར་ཐག་ལ་སྐད་ཆ་བཤད། གཅིག་གི་གཅིག་གི་བར་ཐག་ལ་འཁྲུག་པ་རྒྱག་ད་ཟེར་ཕན་བཏགས་གནོད་ཅིག་ཚང་མ་ཟེར་ཡག་ཡོད་རེད། དེ་སྣང་མྱོང་རེད། དེ་ང་ཚོ་གི་སྣང་མྱོང་ལ་དངོས་སུ་དེ་ལ་ལྷན་སྐྱེས་ལབ་རེད། ལྷན་སྐྱེས། ད་ལྟ་ཁྱོད་རང་ཚོ་དངོས་བསྡད་དང་། དཔེར་ན་ད་ལྟ་ང་འདི་ན་བསྡད་དང་། འདི་ང་ནི་བསྡད་བསྡད་པའི་གནས་སྐབས་སུ་ལ་ང་འདི་ག་རེ་ཟེར་ནས་བསྡད་ཡོད་ཟེར་ན། གདན་དང་ཁང་པ་དང་བཅས་པ་ཚང་མ་དངོས་པོ་བདེན་པ་ཞིག་ལས་མཐོང་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་བསྡད་ཀྱི་ཡོད་རེད་མ་གཏོགས་པ་སྟོང་ཉིད་ལ་བརྟེན་ནས་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ཁྱེད་རང་ཚོ་ད་ལྟ་འདི་ན་བསྡད་ད་དེ་ལ་དངོས་འཛིན་ཟེར། དེ་ལྷན་སྐྱེས་ཀྱི་དངོས་འཛིན་ཟེར། ང་ཚོའི་དངོས་སུ་སྣང་བ་ཡོད་རེད། དེ་ད་ག་ནང་བཞིན་དཔེར་ན་ས་ལམ་གྱི་དེ་ནས་རྗེས་ཐོབ་ཀྱི་སྣང་བ་མང་པོ་ཞིག་ཡོན་ཏན་བརྒྱ་ཕྲག་12ལ་སོགས་པ་མང་པོ་ཞིག་བཤད་ཡོད་རེད། དེ་འཕགས་པ་ལ་སྣང་ཡག་ཡོད་རེད། སོ་སོ་སྐྱེ་བོ་ལ་སྣང་ཡག་ཡོད་མ་རེད། འོ་དེ་རེད། དེ་ཡིན་དུས་དེ་ནས་ད་ལྟ་དཔེར་ན་ང་འདྲ་བོ་ཞིག་གིས་ས་དང་པོ་ཐོབ་པ་དབང་དུ་བཏང་། དེ་ནས་ཡོན་ཏན་དེ་ཚོ་བསྒྲུབས་ཡོང་པ་གནས་སྐབས་སུ་ལ། དེ་ནས་འཇིག་རྟེན་གྱི་ཁམས་བརྒྱ་གཡོ་བར་ནུས་པ་ལབ་པ་རེད། འཇིག་རྟེན་གྱི་ཁམས་བརྒྱ་གཡོ་བར་ནུས་པ་ཟེར་དུས་འཇིག་རྟེན་གྱི་ཁམས་བརྒྱའི་ནང་ལོགས་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དཔེར་ན་སངས་རྒྱས་དེ་ནས་ཤཱཀྱ་ཐུབ་པ་རྒྱ་གར་ལ་བཞུགས་ནས་བྱང་ཆུབ་སེམས་དཔའ་འཁོར་ལ་ཆོས་གསུངས་སྡོད་པའི་གནས་སྐབས་སུ་ལ། དེ་ནས་དངོས་གནས་འཇིག་རྟེན་གྱི་ཁམས་དེ་གཡོ་འོང་ན། རྒྱ་གར་འདི་ལིང་ལིང་ལིང་སེ་ཨེ་འདི་སེ་གཡོ་བསྡད་པ་མ་གཏོགས་པ་ཞིག་གི་ལྷོད་ལྷོད་སེ་བསྡད་ཡག་གི་དུས་ཚོད་རྩ་བ་ནས་ཡོང་གི་མ་རེད། དེ་རེད། ཡིན་ནའི་དེ་བྱང་ཆུབ་སེམས་དཔའ་ཁོ་རང་སྒེར་གྱི་སྣང་ངོ་རེད་བ། འཇིག་རྟེན་གྱི་ཁམས་གཡོ་བར་སྣང་བ་དེ་ང་ཚོ་གཡོ་གི་མ་རེད། ང་ཚོ་གཡོ་བསྡད་ན་ས་ཡོམ་རྒྱུག་པ་ནང་བཞིན་གཡོ་བསྡད་གི་རེད་ཁོ། གང་ཡིན་ཟེར་དེ་ཚོའི་ནང་ལོགས་ལ་བཤད་ད། དེ་ནས་ཆོས་ཅིག་ཅིག་བཤད་པའི་གནས་སྐབས་སུ་ལ་བྱང་ཆུབ་སེམས་དཔའ་དེ་ནས་ཁྲི་ཁ་ནས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་བོ་ལབ་ད། གྲངས་མང་ཉུང་དེ་དཔེར་ན་ཁྲི་ཙམ་ཟེར། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་བོ་ཟེར་དུས་སྟོང་ཉིད་རྟོགས་པ་རེད། དེ་ཚོ་གི་རྟོགས་དུས་གཡོ་འོང་ན། འཛམ་གླིང་འདི་དེ་ནས་ཏི་སེ་གཡོ་བསྡད་གི་ར། རྩེད་མོ་རྩེ་དེ་འདྲ་གཡོ་གི་རེད། ཡིན་ནའི་ང་ཚོ་གཡོ་གི་ཡོད་མ་རེད། དེ་བྱང་ཆུབ་སེམས་དཔའ་ཁོ་རང་ཚོའི་སྣང་མྱོང་རེད། དེ་ཡིན་དུས་དེ་ནས་དེ་སོ་སོ་སྐྱེ་བོ་དང་འཕགས་པ་གང་ཡང་རུང་བ་གི་སྣང་མྱོང་ལ་ཡོད་བསྡད་པ་དེ་ལ་ལྷན་སྐྱེས་ལབ་དགོས། སྣང་མྱོང་ལ་ཁྱོན་ནས་མེད་པ་བཤད་ནས་བཤད་ཡ་ཡོད་པ། སྣང་མྱོང་ཁྱོན་ནས་ཟེར་ཡ་མེད་པ་དེ་སྒྲོ་བཏགས་རེད། ཀུན་བཏགས་རེད། དེ་ལ་ཀུན་བཏགས་ལབ་དགོས་རེད། འོ་དེ་འདྲའི་གི་སྒྲོ་བཏགས་དང་ཀུན་བཏགས་གང་ཡང་རུང་བའི་སྒོ་ནས་ང་ཚོས་གི་གཅིག་འཛིན་བསྡད་པ་དེ་ཉིད་ལ་དངོས་པོ་ལབ་དགོས་རེད། ད་དེ་གི་ལྡོག་ཕྱོགས་དེ་ཉིད་ལ་དངོས་མེད་ལབ་དགོས་ར། དེ་འདྲ་ཟེར་ནས་དངོས་དང་དངོས་མེད་ཟེར་དེ་ཟེར་དགོས་རེད། དེ་ནས་ཡིན་དང་མིན་ཟེར་ཡ་དེ་དེ་ལྷ་ཡིན་འདྲེ་མིན་ཟེར་ང་ཚོས་བཤད་བསྡད་ཡ་ག་དེ་གི་སྐད་ཆ་རེད། ད་དེ་ཡིན་དུས་དེ་ཐམས་ཅད་ཀྱི་དེ་ནས་གང་དུའང་མ་གྲུབ་པ་ཟེར་དུས་ད་ད་ལྟ་ང་ཚོས་དངོས་འཛིན་ཟེར་བསྡད་འདུག་ར། དངོས་འཛིན་ཟེར་བསྡད་བསྡད་པའི་གནས་སྐབས་སུ་ལ་དེ་ནས་ད་ལྟ་ གཙོ་བོ་དབུ་མ་གི་གཞུང་དེ་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པ་དེ་སོགས་ཀྱིས་བདག་ལས་མ་ཡིན་གཞན་ལས་མ་ཡིན་གཉིས་ལས་མ་ཡིན་རྒྱུ་མེད་མིན་དངོས་པོ་གང་དང་གང་ལ་ཡང་སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་ཆོས་ཐམས་ཅད་སྐྱེ་མེད་སྤྲོས་བྲལ་དུ་གཏན་ལ་ཕབ་དགོས་རེད། ད་དབུ་མ་རིགས་པ་དེ་གཙོ་བོ་ལྟ་བ་གཏན་ལ་འབེབས་ཟིག་རེད་བ། དེ་སོགས་ཟེར་ནས་དེ་ནི་དངོས་པོ་མེད་པ་དེ་འགྲོ། ད་དེ་གཙོ་བོ་དེ་གང་འདྲ་ཟེར་ནས་འགྲོ་གི་རེད་ཟེར་དུས་རྟེན་འབྲེལ་གྱི་རིགས་པ་གིས་འགྲོ་གི་རེད་བ། རྟེན་འབྲེལ་གྱི་རིགས་པ་ཟེར་ཡ་དེ་ངས་ག་དུས་ཡིན་ནའི་ལབ་གི་རེད། ད་དཔེ་ད་ཅིག་ཤོད་ར། ང་གི་ད་ལྟ་ཆུ་འཐུང་ས་གི་འགྱིག་བོག་ཞིག་ད་འདི་རིང་པོ་རེད་ཐུང་ཐུང་རེད་ལབ་ན། ཁྱེད་རང་ཚོ་ལ་དུས་ཐད་ཀར་དུ་སུ་གཅིག་གིས་ཡང་དེ་ནི་དོན་ཐུང་ལོག་རྒྱག་ཐུབ་གི་མ་རེད་དེ། དེ་གི་རྒྱུ་བུ་དོར་དེ་རིང་པོ་རེད་ཐུང་ཐུང་རེད་ཟེར། གང་ཡིན་ཟེར་དུས་ངའི་གི་གཟུགས་པོ་ལ་ལྟོས་ན་ནི་འདི་ཆུ་འཐུང་ས་གི་བུ་དོར་དེ་གཉིས་ལ་བུ་དོར་དེ་མཐོ་གང་མ་གཏོགས་ཡོད་མ་རེད། ཐུང་ཐུང་རེད། གལ་སྲིད་ངའི་མཛུབ་མོ་དང་མཉམ་དུ་བཞག་ན་ནི་མཛུབ་མོ་གཉིས་ཀྱི་ཚད་ཡོད་རེད། དེ་ཆུ་བུ་དོར་དེ་རིང་པོ་རེད། དེ་ལ་རྟེན་འབྲེལ་ལབ་རེད། གཅིག་ལ་ལྟོས་ནས་གཅིག་བཏགས། གཅིག་ལ་ལྟོས་ནས་གཅིག་བཏགས། དེ་ཡིན་དུས་ད་ལྟ་ང་ཚོ་ལ་དངོས་པོ་འཛིན་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དངོས་མེད་ཟེར་ཡ་དེ་འཛིན་པ་ལ་སོང་རེད་བ། དེ་ནས་དཔའ་བོ་གཙུག་ལག་ཕྲེང་བའི་སྤྱོད་འཇུག་འགྲེལ་བ་ནང་ན་ལབ་ད། བ་ལང་གི་མགོ་ལ་ཀྱོག་ཀྱོག་ཞིག་ཡོད་དུས་དེ་ལ་རྭ་ཟེར་བ་མིང་བཏགས། དེ་ནས་རི་བོང་གི་མགོ་ལ་དེ་འདྲ་བོ་ཞིག་མེད་དུས་དེ་ནས་རི་བོང་རྭ་མེད་ཟེར་ཡ་དེ་ཆགས་རེད་ཟེར། དེ་ང་ཚོ་རྩོད་པ་རྒྱག་དུས་མི་ཚེ་མང་ཆེ་བ་རི་བོང་རྭ་ཆོས་ཅན་ཟེར་ནས་དེ་ན་མི་ཚེ་རྫོགས་བསྡད་ལས་བཤད་བསྡད་ཡ་ཡོད། དེ་ཡང་ལྟོས་ས་ལྟོས་འཇོག་དེ་འདྲའི་ཞིག་སྒོ་ནས་བཤད་པ་རེད་ཟེར། འདི་གཙུག་ལག་ཕྲེང་བ་གི་སྤྱོད་འཇུག་འགྲེལ་བ་ན་བྲིས་ད། དེ་མངོན་སུམ་རེད། དངོས་ཡོད་ཀྱི་གནས་ཚུལ་བདེན་པ་རེད། དེ་འདྲའི་ཟེར་ལྟོས་ནས་ཟིན་འདུག་རེད། ད་དེ་ཡིན་དུས་དེ་ནས་དངོས་པོ་ལ་དང་པོ་ང་ཚོ་དངོས་པོ་འཛིན་པ་ཤོག་དངོས་པོ་འཛིན་པ་ལ་བརྟེན་ནས་དངོས་མེད་བཏགས། དེ་ནས་ཡོད་མེད་ཡིན་མིན་མང་པོ་ཞིག་སྒྲོ་བཏགས་དེ་ར། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་པོ་འདི་དག་ཐམས་ཅད་མ་གྲུབ་པ་བཤད་ར། དངོས་པོ་འདི་དག་ཐམས་ཅད་མ་གྲུབ་པ་ཡིན་ན་དངོས་མེད་ཟེར་ཡ་དེ་གྲུབ་གི་མ་རེད། ལྟོས་ས་ལྟོས་འཇོག་རེད། ད་ལྟ་ང་ཚོས་རིང་ཐུང་གཤིབ་བསྡུར་ཟེར་བ་དང་གཅིག་ཙམ་རེད། གཅིག་དེ་མེད་ན་གཅིག་དེ་གྲུབ་གི་མ་རེད། ཁོ་གཅིག་ལ་ལྟོས་ནས་གཅིག་གྲུབ། གཅིག་ལ་ལྟོས་ནས་གཅིག་གྲུབ་འདུག་འོ་དེ་ཡིན་དུས་དེ་ནས་དངོས་པོ་མ་གྲུབ་པ་ཟེར་གཏན་ལ་ཕབ། དེ་ཚར་ནས་དེ་ནས་དངོས་མེད་དེ་ཡང་མ་གྲུབ་པ་དེ་ཆགས་ནས་དེ་ནས་སྣང་ཙམ་བརྗོད་མེད་ཟེར་ཡ་དེ་སྟེང་ལ་སླེབས་འགྲོ་གི་རེད། དེ་འདྲ་ཟེར་ནས་ང་ཚོས་ཕ་དེ་ནས་སྟོང་ཉིད་ཀྱི་སྟེང་ནས་བཤད་སྟངས་དེ་ག་ཟེར་གི་རེད། འོ་ད་དེ་ཡིན་དུས་དེ་ནས་ཡང་ནི། དེ་ནས་དངོས་དང་དངོས་མེད་སྟོང་དང་མི་སྟོང་དང་ཟེར། དེ་ནས་ཡོད་མེད་ཡིན་མིན་ཟེར། ཡོད་པ་མ་རེད། མེད་པ་མ་རེད་ཟེར། ཡིན་མིན་ལ་སོགས་པ་གང་ཡང་མ་རེད་ལབ་དེ་ལ་ད་དེ་སྟོང་ཉིད་སྟེང་དུ་བབས་འགྲོ་གི་རེད་དེ། ད་དོན་རྩ་རྡོག་རྡོག་དེ་བདེན་པར་འཛིན་པ་གི་གཉིས་སྣང་ཐམས་ཅད་ཞིག་འགྲོ་གི་རེད་ཟེར། སྟོང་ཉིད་ལ་གཏོགས་གི་རེད་ལབ་དེ་བཤད་གི་རེད། དེ་ལྟ་བུ་བདེན་འཛིན་གཉིས་སྣང་མཚན་འཛིན་བྲལ་བའོ། མཚན་མར་འཛིན་པ་ཟེར་དེ། མཚན་མར་འཛིན་པ་ཟེར་ཡ་དེ་མཚན་མར་འཛིན་པ་འདུ་ཤེས་ཀྱི་མཚན་ཉིད་ལབ་ར། དེ་ཡིན་དུས་ང་གི་རྟགས་ར། ཨོ་གྲྭ་བ་རེད། ཨོ་ཨ་ནེ་རེད། ཨོ་སྙིང་རྗེ་བོ་རེད། ཨོ་ཡག་པོ་རེད་བསམ་པ་གི་འཛིན་པ་དེ་ནི་མཚན་མར་འཛིན་པ་ལབ་རེད། ཨོ་ད་དེ་ཚོའི་གི་འཛིན་པ་ཐམས་ཅད་ཞིག་འགྲོ་གི་རེད་ཟེར། དེ་བཤད་ད་ལས་དེ་གི་ཁ་རྩང་བཤད་བསྡད་ཡ་དེ། དེ་ནི་ཁ་རྩང་མགྱོགས་པོ་འདྲ་བཤད་ནས་མ་བལྟས་ཚེ་ཡག་པོ་འདྲ་ཆགས་མ་སོང་། དེ་བཤད་ད་དེང་སང་དེ་ཉིད་ལ་ངས་ཚིག་ལོག་ཞིག་བྲིས་ད། མ་བཅོས་ལྷུག་པ་ལབ་ད། མ་བཅོས་ལྷུག་པ་ད་འདི་ས་ཆེན་གི་སྒོམ་ཐབས་དངོས་གནས་དེ་རེད། དེ་རེད་དེ། ད་དེ་ཚོ་ལ་བཤད་ཡ་ལ་དཀའ་ལས་ཡོད་ཟེར་བ། དང་པོ་བཤད་མཁན་ཁོ་རང་ལ་ཉམས་མྱོང་ཡོད་དགོས་རེད། རང་སོ་སོ་ལ་ཉམས་མྱོང་ཡོད་ན་ལས་སླ་བོ་མིན་ཟེར། དེ་སངས་རྒྱས་ཀྱི་རེད་ལབ་ད་ཡིན་རྒྱུ་ར། སྣང་ཙམ་བརྗོད་མེད་ཟེར་ཡ་དེ་དེ་གང་ཞིག་ལབ་དགོས་རེད། བཤད་བདེ་བོ་ཞིག་ཡོད་ན་སྣ་ཤེས་གི་མ་རེད། བསམ་ཤེས་གི་མ་རེད། བརྗོད་ཤེས་གི་མ་རེད་ལབ་དགོས་མ་རེད་བ། དེ་ཡིན་དུས་ཁོ་དེ་བཤད་སྟངས་དེ་ལ་དཀའ་ལས་ཡོད་ས་རེད། དེ་དཀའ་ལས་ཁག་ཤོས་དེ་གང་ཆགས་ཡོད་རེད་ཟེར་དུས། དེ་ནས་ང་ཚོས་མཐོང་མ་མྱོང་ར། སྟོང་ཉིད་མཐོང་མ་མྱོང་ར། དེ་ནས་ས་ཆེན་གྱི་མཉམ་གཞག་དེ་ནི་འཇོག་མྱོང་ཡོད་མ་རེད། ད་དེ་བཤད་འདི་དེ་རྩ་བ་ཉིད་ནས་ཧ་གོ་གི་མི་འདུག་ང་ཚོ་བོད་ལ་ཁ་དཔེ་ཞིག་བཤད་ཡག་ཡོད་རེད། སྤུ་གུ་ཞིག་མར་སྐྱེས་ཡོང་དུས་ལོང་བ་ཆགས་རེད། ལོང་བ་ཆགས་དེ་དུས་ཨ་མ་དེ་གིས་རྩམ་པ་རེད་རྩམ་པ་རེད་ཟེར་སྤྲད་དེ་རེད། དེ་ནས་སྤུ་གུ་དེ་ཁོ་རང་དེ་རྩམ་པ་དེ་ཞིམ་པོ་འདྲ་ཆགས་ཡོད་ས་ར། དེ་རྩམ་པ་དེ་ལ་ག་འདྲ་ཞིག་ཡོད་ན་བསམ་ནས་ཨ་མ་ལ་སྐད་ཆ་དྲིས་རེད། ཨ་མ་ངས་ཟ་དེ་ཡ་རྩམ་པ་ཟེར་ཡ་དེ་ལ་ག་འདྲ་ཞིག་ཡོད་རེད་ལབ་དུས་ཨ་མ་གིས་ལབ་རེད་ཟེར། དཀར་པོ་ཞིག་ཡོད་རེད་ལབ་རེད་ཟེར། ཨ་མ་དཀར་པོ་ཟེར་ན་ག་འདྲ་ཡོད་རེད་ལབ་རེད་ཟེར། མིག་ལོང་དུས་དེ་ཨ་མའི་ཁ་གྲག་མ་ཤེས་རེད་ཟེར། ད་གང་ཤེས་དགོས་རེད་ད། མིག་ཡོད་ན་འདི་ལ་དཀར་པོ་ཟེར་ཡ་སྟོན་ཡ་ཡོད་རེད་མ་གཏོགས། མིག་མེད་ན་དཀར་པོ་ག་འདྲ་ཞིག་གཏོང་དགོས་རེད། དམར་པོ་ག་འདྲ་ཞིག་གཏོང་དགོས་རེད་ད། དེ་ནས་དེ་དང་དེ་ནང་བཞིན་རེད། ད་ཚང་མ་མ་གཞི་དེ་འདྲ་ཞིག་རེད། ལྕེ་ཡོད་པའི་རྒྱུ་མཚན་བརྟེན་ནས་མངར་མོ་བཤད་ཡ་ཡོད་རེད་མ་གཏོགས། ལྕེ་མེད་པའི་མི་ཞིག་ལ་བཤད་དགོས་ན་མངར་མོ་དུས་ནམ་ཡང་བཤད་ཡ་ཡོད་མ་རེད་གོ་དེ། དེ་འདྲའི་ཞིག་ཆགས་ནས་དེ་གྲུབ་དོར། ཨོ་དེ་ཡིན་དུས་དེ་ང་ཚོ་ལ་དེ་མཉམ་གཞག་ཟེར་ཡག་གི་ཉོན་དེ་ཟེར་མྱོང་མེད་ར། ཨོ་དེ་ཡིན་དུས་དེ་རེད། ད་ལས་མ་བཅོས་པ་ཟེར། དེ་ཡིན་དུས་མ་བཅོས་ཟེར་དུས་ང་ཚོ་དེ་ནས་སྒོམ་གཞན་དག་རྒྱག་ཡག་དང་འདྲ་མི་འདྲ་དེ་ཚོ་ལ་ཅེབ་བཅོས་བྱས་ནས། དེ་ནས་ཁྱོད་རང་གི་ལུས་དེ་ལྷ་ལ་སྒོམ་ཤོག་ལབ། དེ་ཁ་སང་ང་ཚོ་དང་པོ་ཐ་མལ་གི་ལུས་ཟེར། རྗེས་མ་དེ་ནས་རྡོ་རྗེ་ཕག་མོ་ལ་སྒོམ་ནས་བཅོས་ནས་ཡོང་རེད་བ། དེ་ཡིན་ཟེར་དུས་དེ་བསྐྱེད་རིམ་དཀྱུས་མ་ལབ་རེད། དེ་འདྲ་ཞིག་བཅོས་ནས་ཡོང་། ད་ས་ཆེན་སྒོམ་པའི་གནས་སྐབས་སུ་ལ་སེམས་ཉིད་ཀྱི་ངོ་བོ་ག་རེ་ཡིན་པ་དེའི་སྟེང་དེ་ཉིད་ལ་ལྟ་བ་མ་གཏོགས་པ་གི་གཞན་དག་གང་ཡང་མ་མཛད་པ་ཡིན་དུས་དེ་ལ་མ་བཅོས་པ་ལབ་པ། ད་སེམས་ཉིད་ཀྱི་ངོ་བོ་ག་རེ་ཡིན་པ་དེ་ག་རང་ངོ་ཤེས་པ་མ་གཏོགས་པ་གི་གཞན་དག་གང་ཡང་མ་མཛད་པ་ཆགས་ནས་མ་བཅོས་པ་ལབ་རེད། ད་དེ་ནས་ལྷོད་པ་ཟེར་དུས་ད་ལྷོད་ལྷོད་ཟེར་འཇོག་ཐབས་ཅིག་ཡོང་འདུག་དེ་ང་ལ་རྒྱུས་མངའ་ཁྱོན་ནས་མེད། འདི་འཇོག་ཐབས་དེ་དཔེ་མེད་གལ་ཆེན་པོ་རེད་གསུངས། ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ། དགུ་པ་དབང་ཕྱུག་རྡོ་རྗེ་དེ་ཡང་ཁོ་རང་དེ་ནས་ཀརྨ་པ་སྐུ་ཕྲེང་ན་རིམ་དེ་ཚོ་ལ་དེ་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་སྤྲང་མོ་རེད་ས། ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ལིང་ཐོང་བྲིས་དེ་མི་ཤེས། ཁོས་བདེན་པ་བྲིས་ཡོད་རྫུན་མ་བྲིས་ཡོད་ཧ་གོ་མ་སོང་། དེ་འདི་དེ་ཀརྨ་པ་མི་བསྐྱོད་རྡོ་རྗེ་གི་གཙོ་བོ་གཞུང་བཤད་དེ་ཟེར་དེ་ནས་དེ་ནས་ས་ཆེན་ཞེ་དྲག་མ་གཏོགས་རེད་ཟེར་བ་སྐད་ཆ་ཞིག་དོན་མེད་འགྲོ། དེ་འདི་བརྒྱད་པ་དགུ་པ་དབང་ཕྱུག་རྡོ་རྗེ་དེ་ས་ཆེན་སྤེལ་བའི་ཆེད་དུ་སླེབས་འོང་ར། ཁོས་བྲིས་བཞག་པ་ས་ཆེན་ནང་བཞིན་ཞིག་ཕལ་ཆེར་ས་ཡི་སྟེང་ལ་ཡོད་མ་རེད། སྤུས་ཀ་ཞིག་ཚད་ལས་བརྒལ་བ་ཡོད་རེད་ད། རིང་བ་བྲིས་ན་ཐུང་བ་ཐུང་བ་བྲིས་ན་ག་རེ་བྲིས་ན་ཡང་དེ་མ་འདྲ་བ་ཞིག་ཡོད་རེད། ཁོ་དེ་རེད། དེ་ནས་དགུ་པ་དབང་ཕྱུག་རྡོ་རྗེའི་ཡི་གེ་དང་རི་མོ་ཚང་མ་ཡག་པོ་བྲིས་ཤེས་མ་རེད་ས། དངོས་གནས་བདེན་པ་བདེན་རྐྱང་། དགུ་པ་དབང་ཕྱུག་རྡོ་རྗེ་ས་རི་རི་ཟེར་བའི་དེ་ནས་དབྱངས་ཡིག་ཞིག་འདུག་དབྱངས་ཡིག་ངོ་དེ་ནས་ལས་ས་ཏེ་དང་ཆུ་ལ་སོགས་པ་གཅིག་བྲིས་འདུག་གད་མོ་ཤོར་ཟིན་རེད་མ་གཏོགས་ཁྱོན་ནས་མི་འདུག་དངོས་གནས་ཁོ་རང་ས་རི་ཡིན་ས་རེད། དེ་རེད། དེའི་སྐབས་ལས་འདྲེ་འཕྲད་བསྡད་དེ་དེ་ནས་བཅུ་པ་ཁོང་དེ་ནས་དེ་གི་ཐང་དུ་ཆས་ཡོད་ས་ར། བཅུ་པ་དེ་ལ་དེ་རི་མོ་ལ་ཧ་ལས་ཡག་གི་མཁས་པ་ཡོད་རེད་བ། དེང་སང་གི་རི་མོ་དཔེ་ཁྱད་མཚར་བོ་ཁྱད་མཚར་བོ་བྲིས་དེ་དེ་དེ་ནས་དེ་ཁུ་བཅུ་པ་ཆོས་དབྱིངས་རྡོ་རྗེ་བྲིས་ད། གསར་གཏོད་རེད་ལབ་དེ་ཅི་གསར་གཏོད་ལོ་བརྒྱ་ཕྲག་མང་པོའི་སྔོན་ནས་བྲིས་ད། དེ་བཅུ་པ་ཆོས་དབྱིངས་རྡོ་རྗེ་ཐང་ཀ་བྲིས་པ་གནས་སྐབས་སུ་ལ་ཉི་མ་གཅིག་ལ་ཐང་ཀ་མང་པོ་བྲིས་བསྡད་པའི་སྐད་ཆ་བཤད་འདུག་ང་ད་ཁ་ཁོ་ལྷ་སྒྲུང་རེད་བསམ་སོང་། རེད་མི་གདའ། ཁོ་དཔེར་ན་མཚོན་གཅིག་གཉིས་ཀྱི་ཕར་བཏབ་དེ་ལ་རི་མོ་ཨེ་འདྲ་ཨེ་འདྲ་ཅི་སྲིད་ཅིག་བཀོད་ཤོག་དུས་དེ་ནི་མི་ཕར་10 15 20 30 བཟོ་ཤོག་གི་ད། ཁོ་མངོན་སུམ་ཡོད་རེད་ད། ད་དེ་དེ་འདྲ་ཞིག་ཡིན་ནི་དེ་ཁོ་ལ་ཐང་ཀ་བྲི་ཐུབ་ས་རེད་བསམ་ས། དེ་འདྲ་ཞིག་མགོ་ཟིང་ཟིང་འདྲ་ད་དུང་དབྱིངས་ཚ་བོ་ཞུ་ཡོད་དེ་ངས་དེ་འདྲ་འདྲ་གང་དུ་བྲིས་ནས་སངས་རྒྱས་ལ་ཡང་རྒྱ་ལོག་གི་སངས་རྒྱས་དེ་ཚོ་བྲིས། ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དེ་ཚོ་ལ་ཁྱེད་འཇར་པན་གྱི་མི་འདྲ་བོ་བོ་འདྲ་གང་དུ་བྲིས་ནས་དེ་འདྲ་བཟོས་བཞག་པ་ཁྱད་མཚར་ཅེས་སྙིང་རྗེ་བོ་ཅེས་བཤད་མ་ཤེས་པ་གི་དེ་འདྲ་བྲིས་མཁན་ཞིག་དང་དེ་དེ་ནས་ཁོ་རེ་རེ་བཞིན་དུ་ཟིན་ཏེ་དེ་གི་སྐུ་ཕྲེང་རེ་རེ་ལ་སྔོན་མ་གི་སྐྱོན་ཡོད་པ་དེ་རྗེས་མ་དེ་གསལ་ཡག་གི་ཆེད་དུ་ཏག་ཏག་ཏག་ཡོང་གི་རེད་ཟེར་གི་མི་གི་ལིང་ཐོང་དེ་འདྲ་ཞིག་བཤད་འདུག་གི་བདེན་པ་ཡིན་མིན་ཧ་མ་གོ། ཕལ་ཆེར་མིན་འགྲོ་བསམ་བསམ་འདྲ་བོ་ཞིག་ཡོད་རེད། དེ་ཡིན་དུས་དེ་གི་དགུ་པ་དབང་ཕྱུག་རྡོ་རྗེ་དེ་ས་ཆེན་སྤེལ་སླེབས་འོང་ཟེར་དེ་དངོས་གནས་རྒྱུས་མངའ་ཡོད་མཁན་གྱི་མི་ཞིག་རེད་འདུག་དེ་ཧ་ལས་ཡ་རེད། ད་ལྟ་ང་གི་དེ་ནས་ཆབ་ཤོག་ས་ཆེན་ཟེར་བ་ཞིག་བྲིས་ཡོད། དེ་གི་ཆབ་ཤོག་དེ་སུས་བསྐོར་འདུག་ཟེར་དུས་དགུ་པ་དབང་ཕྱུག་རྡོ་རྗེས་བསྐོར་འདུག་དགུ་པ་དབང་ཕྱུག་རྡོ་རྗེ་གི་བསྐོར་མཁན་དེ་དེ་ཡིན་དུས་ཁོས་བྲིས་བཞག་པ་ཆབ་ཤོག་ཞིག་ས་ཆེན་ཞིག་འདུག་ཚད་ལས་བརྒལ་བའི་སྤུས་ཀ་འདུག་ཁོས་ག་དུས་བྲིས་འདུག་ལོ་21ལ་བྲིས་འདུག་དགུང་ལོ་21རེད་འདུག་དེའི་གནས་སྐབས་སུ་ནི་ཚད་ལས་བརྒལ་བ་ཅན་ཞིག་འདུག་ཁོ་ས་ཆེན་ལ་དཔེ་རྒྱུས་མངའ་རེད། ཨོ་དེ་གི་ནང་ལོགས་ལ་འདི་ལྷུག་པ་འཇོག་ཟེར་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཡིན་ཟེར་ལབ་འདུག་དེ་ལས་ལུས་སེམས་གཉིས་ཀ་ལྷོད་ལྷོད་ལ་འཇོག་པའི་ཐབས་ཤེས་ཤིག་ཡོད་པ་འདྲ། དེ་ང་རྒྱུས་མངའ་ཞེ་དྲག་མེད་ཅེས་དེ་རེད། ད་དེ་ནས་ཟར་མའི་ལབ། ཟར་མའི་ཟེར་དུས་ད་དེ་ལས་ཀ་གང་བྱེད་ཡ་ཡོད་མ་རེད་ལབ། ད་ལས་ཀ་བྱེད་ཡ་ཡོད་མ་རེད་ཟེར་རྒྱུད་བླ་མ་ནང་ལོགས་ལ་ཚིག་ཡོད་རེད། དེ་ནས་འདི་ལ་གསར་བཟའ་ཅི་ཡང་མེད་ལབ་ཡོད་རེད། སེམས་ཉིད་ཀྱི་ངོ་བོ་ལ་ཕར་ལེན་ཡ་གང་ཡང་ཡོད་མ་རེད་ལབ་རེད། ད་ང་ཚོས་སྤང་བླང་ཟེར་དགོས་ར། ལས་ཀ་ཟེར་དགོས་ན་སྤང་བླང་གཉིས་གང་ཡང་རུང་བ་ཟེར་དགོས་ར། དེ་ཡིན་ཚུལ་དུ་སྤང་ཡ་ཡོད་མ་རེད་ལབ། དེ་ནི་བཞག་པར་བྱ་བ་ཅུང་ཟད་མེད་ལབ་རེད། དེའི་སྟེང་དུ་ཚུར་སྒྲུབ་ཡ་གང་ཡང་ཡོད་མ་རེད་ལབ། ཕར་ལེན་ཡའང་མེད། ཚུར་སྒྲུབ་ཡ་ཡང་རྩ་བ་ཉིད་ནས་མེད་པ་ཞིག་ཡིན་ན་ད་དེ་ལ་བྱ་བ་ག་རེ་བྱེད་ཡ་ཡོད་རེད། དེ་རེད། དེ་གི་ཟར་མའི་ལབ་རེད། ད་ཟར་མའི་ལབ་ཟེར་དུས་དེའི་མཚང་དེ་ཉིད་ལ་ལྷུན་གྲུབ་ཟེར་བ་རྒྱག་ད། ལྷུན་གྲུབ་ཟེར་ཡ་གི་རྒྱག་ཞོག་ཡ་དེ་སེམས་ཉིད་ཀྱི་ངོ་བོ་ལ་དང་པོ་ནས་དེ་ནས་ང་ཚོས་ས་བཅུ་ལམ་ལྔ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་གི་འབྲས་བུ་འཕྲིན་ལས་དང་བཅས་པ་བཤད་བསྡད་ཡ་དེ་སེམས་ཀྱི་ངོ་བོ་ལ་དང་པོ་ནས་ལྷུན་གྲུབ་ཏུ་ཡོད་རེད། སྒྲུབ་དགོས་ཡ་གང་ཡང་ཡོད་མ་རེད་ལབ་དགོས་རེད། ཨོ་ད་དེ་ཡིན་དུས་ང་ཚོས་ད་ལྟ་གི་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཟད་པ་ལ་འདིའི་གོང་ལ་མི་བསྐྱོད་རྡོ་རྗེ་གི་ཚིག་དེ་ལུང་དྲངས་ནས་བཤད་རེད། དེའི་གནས་སྐབས་སུ་ལ་ག་རེ་བཤད་རེད་ཟེར། སེམས་ཉིད་ཀྱི་ངོ་བོ་ངོ་ཤེས་པ་མ་གཏོགས་པ་གི་ཐར་པ་ཟེར་བ་གཞན་དག་ལས་ཀ་གང་ཡང་བྱེད་ཡ་མེད་ལབ་རེད། དེ་ཡིན་དུས་ང་ཚོ་འཁོར་བ་དང་མྱང་འདས་གཉིས་ཀྱི་ཁྱད་པར་དེ་ལ་སེམས་ཉིད་ཀྱི་ངོ་བོ་ངོ་ཤེས་མ་ཤེས་ཙམ་ཞིག་རེད་ནོ། དེ་ཡིན་དུས་དང་པོ་ནས་ལྷུན་གྲུབ་ནས་བསྡད་དུ་ཡོད་ཟེར། ད་འདི་གཙོ་བོ་རེད། དེ་ནས་བདེ་གཤེགས་སྙིང་པོའི་སྐོར་གྱི་བཤད་སྟངས་དེ་ཚོ་རེད། ད་དེ་ལྷུན་གྲུབ་དེ་ལབ་རེད། ད་འདིའི་ནང་ལོགས་ལ་ཡིན་ཟེར། ད་འཛིན་པ་རྩ་བྲལ་གྱི་ངང་ལ་ལྷོད་དེ་ལབ། ད་འཛིན་པ་རྩ་བྲལ་ཟེར་དུས་འཛིན་སྟངས་རྩ་བ་ཉིད་ནས་མ་མཛད་ལབ་རེད། ང་ཚོ་དེ་ལས་ཡིད་བཞིན་བྲལ་བ་འདི་ནི་ས་རྒྱ་ཆེ་ལབ་གི། ཡིད་ལས་ཟད་པའམ་ཡིད་ལས་བཟུང་བ་དེ་རྩ་བ་ཉིད་ནས་ཟེར་གི་མེད་ཟེར། དེ་དུས་འཛིན་པ་ཟེར་རྩ་བྲལ་ཟེར་དུས་དེ་གི་རྩ་བ་འདྲ་ཟེར་ན་འདྲ་གཞི་རྩ་འདྲ་བོ་ཞིག་རྩ་བ་ཉིད་ནས་གྲུབ་ཡ་མེད་པ། དེ་ནི་བདག་མ་ཡིན། ང་ཡང་བདག་མ་ཡིན། གཞན་མ་ཡིན། གཉིས་ཀ་མ་ཡིན། གཉིས་མིན་མ་ཡིན་ཟེར། མཐའ་བཞི་སྤྲོས་བྲལ་གྱི་སྐོར་དུ་བཤད་འདུག་གོ། སེམས་ཉིད་ཀྱི་ངོ་བོ་དེ་སྟོང་པ་ཉིད་རེད་ཡ། སྟོང་པ་ཉིད་ལ་ཡོད་མེད་ཡིན་མིན་གང་ཡང་གྲུབ་པ་ཡོད་མ་རེད། ང་ཚོས་ཡོད་པ་དང་མེད་པ་ལ་སོགས་པ་བཤད་བསྡད་ཡ་དེ་རྟེན་འབྲེལ་ལྟོས་གྲུབ་ཀྱི་སྒོ་ནས་བཤད་པ་ཞིག་རེད། འོ་ད་དེའི་གི་ངང་དེ་ཉིད་ལ་ དེ་ནས་གློག་དེ་རྒྱག་ཟེར། ད་ག་རེ་ཆགས་ཀྱི་རེད་ཟེར་དུས་ད་ང་ཚོ་ད་ང་ཧ་གོ་མྱོང་ཡོད་མ་རེད། ང་ཚོས་ད་གང་ཟེར་ན་གཟུགས་སྒྲ་དྲི་རོ་ཟེར་ཚང་མ་འཛིན་བསྡད་ར། དེ་ཚོ་ཚང་མ་གང་ཡང་མ་འཛིན། འཛིན་པ་མ་འཛིན་ལབ་དུས་དེ་ནས་དེའི་གི་བློ་གི་ཉམས་མྱོང་དེ་ཉིད་ལ་ཅིག་ད་འདི་ཡི་ངོས་བཟུང་ཟེར་ཡ་ཞིག་ཡོད་མ་རེད་བ། དེའི་ངོས་བཟུང་ཟེར་ཡ་མེད་པ་དེ་ལས་ལ་ཧེ་དེ་བ་ལབ་རེད་ད། འདི་ལ་ང་ཚོས་གི་དེ་ནི་བལྟ་མེད་སེམས་ལ་ཡང་ཡང་བལྟས་པའི་ཚེ། མཐོང་མེད་དོན་ནི་ཇི་བཞིན་ལྷག་པར་མཐོང་ཟེར་བའི་གནས་སྐབས་ལ་དེའི་གི་སེམས་ཉིད་ཀྱི་ངོ་བོ་དེ་གཅིག་གི་ཡང་ངོ་བོར་མ་གྲུབ་པ་ཞིག་གི་ཚོར་བ་ཞིག་སྐྱེ་གི་རེད། སྣང་བ་ཞིག་སྐྱེ་གི་རེད། འོ་ད་དེའི་གི་ཉམས་དེ་ཉིད་ལ་དེ་ནི་ཧེ་དེ་བ་ལབ་རེད། ད་དེ་ན་མཉམ་པར་བཞག་ནས་བཞག་ཤོག་ཟེར། ད་འདི་ཁ་སང་ངས་ལབ་ཡིན་པ། ཐུན་བཞི་བླ་མའི་རྣལ་འབྱོར་དེ་ནི་ཉམས་ལེན་ཟད་པར་ཟད་པ་ལ་དང་པོ་མི་ཤེས་སུ་མི་རུང་བ་དེ་རླུང་བཟུང་སྟངས་གཅིག་དེ་ཤེས་དགོས་འདུག་ཟེར། གཅིག་དེ་སེམས་ཉིད་ཀྱི་ངོ་བོ་ངོ་སྤྲད། ངོ་སྤྲད་པ་ཙམ་དུ་མ་ཟད་པར་ངོ་འཕྲོད་པ་ཞིག་དགོས་ཀྱི་འདུག་ཟེར་ཡ་དེ་རེད། ད་དེའི་འཇོག་སྟངས་དེ་རེད། དེའི་གི་ངོ་བོ་དེ་ནི་བློ་མཉམ་པར་འཇོག་པ་སྟེ་ལབ་ད། ད་དེ་ཟེར་དེའི་མཚམས་དེ་ནི་རྣམ་རྟོག་མ་རིག་ཆེན་པོ་ད་དེ་ཚོ་བཤད་ད། ད་དེ་འཁོར་བ་དེ་འཛིན་པ་རྩ་བྲལ་ཡིན་དགོས་པའི་གི་རྒྱུ་མཚན་སྒྲུབ་བྱེད་དེ་རེད། དེ་ཕལ་ཆེར་དེ་འདྲ་ཞིག་ཟེར་ནས་ཁོ་མ་བཤད་ན་འགྲིག་ས་རེད། ཁ་སང་དེ་ན་རྒྱག་ཤོག་རེད། ལས་ཤེས་སོ་དེ་བྱས་ཏེ་ཚེ་ཁ་སང་ཁོ་ཁ་གསལ་པོ་རེད་ཟེར་ན་བསམ་སོང་། སྤྱིར་བཏང་ཁོ་དེ་ནི་འདི་ཚོའི་སྐོར་དེ་ཡང་མཚམས་མཚམས་ཉམས་མྱོང་ཉམས་ལེན་ཟེར་ནས་སྒོམ་མྱོང་འདྲ་མེད་ན་རྩ་བ་ཉིད་ནས་དེ་ཚོ་བརྡ་འཕྲོད་གི་མ་རེད། ཁོ་སུ་པིན་མ་བཟོས་པ་དེ་གཅིག་པ་རེད། དེ་ནས་ང་ཕ་ཡུལ་ལ་བསྡད་བསྡད་དེ་རྒྱ་གར་བལ་ཡུལ་འགྲོ་ཡག་གི་འདོད་པ་ཡིན་ཟེར་ར། དེ་ཁོས་རོགས་པ་ཅིག་འགྲོ་སོང་། ཁོ་མར་སླེབས་ད་དེ་ནས་ཁོས་ཁ་ལག་གང་འདྲ་ཟ་ཡ་འདུག་ཟེར་ལས། ད་འབྲས་ཟ་ཡ་འདུག་ད་ལི་ཟ་ཡ་འདུག་ཟེར་གི་འདུག་ད་ལི་ཟེར་དུས་ག་འདྲ་འདུག་ལ་ཁོས་འགྲེལ་བཤད་རེ་བརྒྱབ་སོང་། ང་རྩ་བ་ཉིད་ནས་ཟ་མྱོང་མེད། བརྡ་རྩ་བ་ཉིད་ནས་འཕྲོད་མ་སོང་། མཐའ་མ་རེད་དུས་ཁོ་འོ་ཐོག་ནས་ག་རེ་ཟེར་ན་ད། ཨོ་འབད་རྩལ་ས་དང་གང་རེད་ཟེར་ནས་གྲོད་ཁོག་ཤེས་ནི་རྙིང་བ་འདྲ་བོ་ཞིག་ཡོད་རེད་ལབ་ཟེར་ཁྲིག་ཁྲིག་གི་ཁ་དོག་དེ་གི་དབྱིབས་ཅིག་ལབ་སོང་སྟེ། དངོས་གནས་བྲོ་བ་ག་འདྲ་ཡོད་འདི་ཚོ་ཁྱི་ཅག་ཆེས་མི་བདེ་ར། ངས་ག་འདྲ་ཡོད་ན་ས་ལབ་འདི་ནད་པ་ལ་ནི་ཐེངས་དང་པོ་ཧ་གོ་སོང་། དེ་འདྲ་རེད། ཨོ་དེ་བཤད་ཡག་གི་གཅིག་པུ་གི་ཡོང་གི་མེད། དེ་གཅིག་སྲིད་གོ་འདུག་དེ་རེད། ཤེས་སོང་ཟེར་ཏེ། ད་འདི་ན་ལབ་རེད། ཇི་ལྟར་ཉམས་སུ་ལེན་པའི་ཚུལ་ལ་ཟེར། འདི་ང་རང་གི་ས་ཆེན་སྒོམ་སྟངས་ལས་དང་པོ་པ་ད་དེ་རིང་རེ་བ་ཡི་གེ་ངོ་ལ་གཏུག་ཤོག་ཨ། དཔེ་ཆ་ངོ་ལ་གཏུག་ཤོག་དེ་ཉམས་སུ་ལེན་པའི་ཚུལ་ལ་ཞྭ་དམར་དཀོན་མཆོག་འབངས་ཀྱིས་ཟེར། ཞྭ་དམར་དཀོན་མཆོག་ཡན་ལག་གི་ཐུན་བཞི་དམིགས་འཛིན་ཞིག་འདུག་དེ་གཙོ་བོ་དེ་ནས་གྲོལ་ལམ་དང་སྦྱར་བ་ཞིག་རེད་འདུག་ཟེར་བཤད་ཡ་དེ་རེད། དེ་གི་མགོ་དེ་ཉིད་ལ་ད། རང་གི་མགོ་དེ་ད་ངས་དེ་ཇི་མ་ཇི་བཞིན་ཟེར། དང་པོ་ང་རང་གི་ཚིག་ནང་བཞིན་བཞག་ན་བསམ་སོང་། འདི་ང་རང་གི་ཚིག་ནང་བཞིན་བཞག་ན་བསམ་སོང་། མི་བསྐྱོད་རྡོ་རྗེ་ཚིག་མང་པོ་ཞིག་ངའི་ཚིག་ཡིན་པ་ལྟར་དུ་བཞག་ཡི་ད་དེ་ཟེར། ད་ཡང་དེ་བཞག་མེད། གང་ཡིན་ཟེར་ན་དེ་མཐོང་སླེབས་གི་མ་རེད་བསམ་སོང་། འདི་རྩ་ཆེན་པོ་འདི་རེད་འདུག་ང་རང་གི་ཚིག་ཡིན་པ་ལྟར་དུ་ཟེར་ནས་བཞག་བཞག་པ་ཡིན་ན་མི་མང་ཆེ་བས་ཅག་ཧ་ནི་གོ་གི་མ་རེད། ཨ་མཁན་པོ་དགའ་བ་ཁ་རྒྱག་པ་བཤད་རེད་དྲན་གི་རེད་བ། དེ་དཀོན་མཆོག་འབངས་ཟེར་བཞག་བཞག་ན་ཡང་དེ་ཟེར་རིན་ཐང་དུ་ཡོད་རེད་བ། ད་དེ་ཡིན་དེ་དེ་ནི་ངས་དེ་རྒྱ་ཡིན་རེད་བ། ཡིན་རེད། ཞྭ་དམར་དཀོན་མཆོག་འབངས་དེ་འདི་ཚིག་དེ་ཇི་མ་ཇི་བཞིན་རེད། ཅི་ར་དག་ཡོད་མེད་ཙམ་རེད་མ་གཏོགས་ལྕེ་བཅུ་འབྲུ་གཅིག་བཟོས་མེད། ལུང་དྲངས་རེད། ལུང་དྲངས་ན་དེ་ནི་ལྕེ་བཅུ་ཟེར་ཆོག་ཡག་གི་ཐོབ་ཐང་ཡོད་མ་རེད། ད་ཚིག་དེ་ང་རང་གི་ཚིག་ཡིན་པ་ལྟར་དུ་ཟེར་ན་ནི་ཡིན་ན་རང་དབང་རེད། སྟོབས་ན་རང་དབང་རེད། ག་རེ་ཡིན་ན་ཟེར་ཆོག་གི་རེད། དེ་ཁྱད་པར་ཡོད་རེད་རོ། དེ་འདི་ཞྭ་དམར་དཀོན་མཆོག་འབངས་ཀྱིས་རང་གི་སེམས་ལ་བལྟས་ནས་ལབ་རེད། ད་དེ་མཉམ་བཞག་བཞག་སྟངས་རེད། དང་པོ་དེ་རང་སེམས་ལ་ཚུར་ད་ཁ་གསལ་མ་བལྟས། རང་གི་སེམས་ལ་ཚུར་ད་དེ་ལྟ་སྟངས་དེ་སྦྱང་དགོས་ར། ཡང་ནས་ཡང་དུ་སྦྱང་། སྒྲུབ་ཁང་ན་བསྡད་ཚར་བ་དེ་ཚོ་ཅིག་ཤེས་ཡོད་ཤོག་ཅེས། ད་སེམས་མེད་ད་ཁ་ཤས་ཅག་མི་ཤེས་ནས་ལོག་ཡོང་ར། ངས་མ་པ་བ་ངའི་དགེ་རྒན་དེ་བཤད་ཡག་ཡོད་རེད། ཁ་ཁ་པ་བ་སྒྲུབ་ཁང་ནང་ནས་གྲྭ་པ་ཅིག་ཡར་བསྡད་སོང་རེད་ཟེར། ཡར་བསྡད་སོང་དུས་འགྲོ་ཤ་ནི་ཅག་ཤེས་མ་རེད་ཟེར། མར་སྒྲུབ་ཁང་བྲོས་དུས་ཚེམ་པོ་དཔེ་རྒྱག་མཁས་པ་ཆགས་སླེབས་ཟེར། ཚེམ་པོ་རྒྱག་སྔ་མོ་ཚེམ་པོ་འཁྲུ་བཟོ་ཟེར་ཡ་མེད། ལག་པས་བཟོ་དགོས་ར། དེ་ག་སླེབས་དུས་ཟེར་དེ་འགྲོ་ཡོད་ཡོང་གི་ར། ད་དེ་ནས་མཚམས་མཚམས་ཅག་ཤེས་མ་རེད་ལེ། ད་སོ་སོ་རེད་ལེ། རང་གི་སེམས་ལ་བལྟས་ནས་སེམས་ལ་ལྟ་སྟངས་ཟེར། ང་ཚོས་ནམ་རྒྱུན་ཁ་སེར་ལྟ་ར་ཨ་འདུག་ཟེར་ཕར་རྐྱང་རྐྱང་ལྟ། རང་གི་སེམས་ཀྱི་ཚོར་བ་ག་རེ་ཡོང་གི་འདུག་གང་ཡོང་གི་འདུག་རྩ་བ་ཉིད་ནས་ཧ་གོ་མ་ལེ། དཔེར་ན་ང་ཚོ་ལ་དེ་ནས་ཞེ་སྡང་དྲག་པོ་སྐྱེས་ར། ཞེ་སྡང་དྲག་པོ་སྐྱེས་ཡོང་པའི་གནས་སྐབས་སུ་ལ་ལུས་ལ་དེ་ནས་ཁོ་རྩ་ཆད་འགྲོ་གི་ཡོད་ན་རླུང་འཁྲུག་ག་རེ་བྱེད་ཀྱི་ཡོད་ན་མ་བདེ་བ་དཔེ་སྐྲག་མོ་བཟོ་ད། དེ་མ་བདེ་བ་དཔེ་སྐྲག་མོ་བཟོ་ཡ་དེ་བརྒྱ་ཆ་མང་ཆེ་ལ་རྒྱུས་མངའ་རྩ་བ་ཉིད་ནས་ཡོད་མ་རེད། རང་གི་གཟུགས་པོ་ལ་ན་ཚ་སྐྱེས་འགྲོ་ཡོད་ན་ན་ཚ་སྐྱེས་དེ་ལ་ཧ་གོ་མ་ལ། དེ་འདྲའི་ཟིན་ནས་ཁྲིད་འགྲོ་རེད། དེ་མ་ལྟ་མྱོང་མེད། ད་དེ་མ་ཡིན་པའི་ཟེར། དེ་ནས་རང་གི་སེམས་ངོ་ལ་ཚུར་ལྟ་སྟངས། བླ་མ་གི་མདུན་ནས་སེམས་ཁྲིད་ཞུས་ནས་ལྷོད་དགོས་ར། དེ་འདྲའི་ཟིན་ཚུར་ལྟ་ར་ཚུར་བལྟས་ནས། ད་ཚུར་བལྟས་དུས་སེམས་ལ་ག་རེ་ཟེར། ང་ཚོ་གཟུགས་ལ་ལྟ་དུས་གཟུགས་མཐོང་ཡག་ཡོད་ར། སྒྲ་ལ་ལྟ་དུས་སྒྲ་མཐོང་ཡག་ཡོད་ར། སེམས་ཀྱི་ངོ་བོ་ལ་ལྟ་དུས་མཐོང་ཡག་ག་བ་ཡོད་རེད། ལྟར་མེད་སེམས་ལ་ལ་རེད། དང་པོ་ནས་ཁོ་རང་ཕར་སྒྲོ་འདོགས་བཅད་ནས་ད་ཁོ་དེ་རང་བྱུང་རྡོ་རྗེ་ཉམས་མྱོང་སྐད་ཆ་བཤད་ར། དངོས་གནས་ཟེར་ན་ད་ལྟ་སེམས་ཁྲིད་ཡོང་པའི་གནས་སྐབས་སུ་ལ་སེམས་ཚོར་ཟེར་བ་བཤད་ཡ་ཡོད་དེ་དང་པོ་ནས་ལྟ་ཡ་ཡོད་མ་རེད་ལབ་དགོས་མ་རེད་བ། གཟུགས་དང་ཁ་དོག་དང་དབྱིབས་ལ་སོགས་པ་དང་ཕྱི་ནང་ག་བ་ལ་དང་ལྟོས་ཤོག་སོ། རྒྱལ་ཚབ་རིན་པོ་ཆེ་མཚམས་མཚམས་དེ་ནས་དེ་གསུང་བའི་གནས་སྐབས་སུ་ལ་སེམས་ཕྱི་ནང་དང་ཁ་དོག་གང་འདྲ་དང་ཚུར་ཤོག་ཨ་གསུངས་གསུངས་དེ་གི་ད་དེ་འདྲ་ཟེར། དེ་ད་ལྟ་སེམས་གཟུང་འཛིན་འགྲོ་གསུམ་དེ་ཚོར་ཡག་གི་སྐོར་དེ་ས་ཀྱིན་བྲིས་ཡག་ནི་འདི་ཡོད་ར། དེའི་གི་སྐོར་དེ་ཚོ་རེད། ད་དེ་འདི་ད་ཅི་ཡང་ངོ་བོ་མ་གྲུབ་པ། དེ་འདི་སྟོང་ལྷང་ངེ་བ་ཤ་ལབ་རེད། ད་དེ་འདྲ་སེ་སེམས་ངོ་ལ་ཚུར་ད་ལྟ་མེད་སེམས་ལ་ཡང་ཡང་བལྟས་པའི་ཚེ། མཐོང་མེད་དོན་ནི་ཇི་བཞིན་ལྷང་ངེ་ཟེར། ད་འདི་རེད་ཟེར་བའི་ངོས་བཟུང་ཡག་ཁྱོན་ནས་མེད་པ་ཞིག་ཆགས་ཀྱི་ར། དེ་གི་སྟོང་ལྷང་ངེ་བ་ལབ་ད་དེ་ཉམས་སྣང་རེད། སྟོང་ལྷང་ངེ་བ་དེ་ཉིད་ལས། ད་མ་ཡེངས་པར་ཟེར་ནས་དེ་ཡེངས་མ་སོང་བ་ཟེར་ནས་དེ་ད་སྒོམ་ཡ་གཞན་དག་ཅག་ཡོད་མ་ར། དེ་སྒོམ་གྱི་རྡོར་ཙམ་མེད་པ་ལ་ལ་དེ་ཡེངས་སུ་སྐད་ཆ་མེད། དེ་རང་ངོ་བརྗེད་མ་སོང་བ་ཟེར་ནས། ད་འདི་ཡེངས་མ་ཡེངས་དེ་མཚམས་མཚམས་ཧ་གོ་གི་མི་འདུག་ང་ཚོས་མཚམས་མཚམས་ཧ་མ་གོ་དུས་ཁྱེད་རང་ཚོ་ཉམས་མྱོང་མཉམ་དེ་ད་དེ་ནས་སྦྱངས་ནས། དཔེར་ན་འདི་འདྲ་སེ་ཕར་འགྲོ་ཤོག་དུས་སོ་སོ་སེམས་དེ་མ་ཡེངས་ནས་བསམ་བློ་ག་རེ་བཏང་གི་ད་དེ་འདྲའི་ཅིག་ཕར་འགྲོ་ཤོག་ད། ཅ་ལག་འདྲ་བོ་དང་ཟག་པ་འདྲ་བོ་དང་ཡང་ན་ཤོག་སྦག་འདྲ་བོ་གི་སྒྲ་ཆེན་པོ་ཞིག་ལབ་ན་ཡང་དངངས་སྐྲག་རྩ་བ་ནས་ཡོང་གི་མ་རེད་གོ་དེ། དེ་སུ་ང་ཚོས་སོ་སོ་གང་བྱེད་གི་དེ་ཚང་མ་ཧ་གོ་ར། སེམས་མ་ཡེངས་ནས་འགྲོ་ཤོག་ར་བ། དེ་ཧ་གོ། ད་ཅིག་ཡེངས་ནས་བསམ་བློ་ཤི་ཤ་ནས་འདས་མ་འོངས་ལ་བསམ་བློ་བཏང་། ད་ནི་ང་ཚོ་གཟུགས་པོ་གྲུབ་སྟངས་རེད། བུ་ཟེར་ཡ་དེ་གི་བུ་མོ་བློ་ལ་འཁོར། བུ་མོ་ཟེར་ཡ་ཁྱོད་རང་རྩ་ནས་ཡིན་དུས་བུ་བློ་ལ་འཁོར། ད་དུང་ཨ་ནེ་དེ་ཚོས་ལྷག་པར་འཁོར་གི་ར་གོ་དེ། གང་ཡིན་ཟེར་ན་བུ་གི་སྐྱོན་ནོར་འཁྲུལ་དེ་ཚོ་ཧ་གོ་གི་མ་ར་གོ། ང་རང་སེམས་ངོ་དེ་ཉིད་ལ་བུ་དེ་དཔེ་ཁྱད་ཆོས་ཕུན་སུམ་ཚོགས་པ་ཞིག་འདྲ་བོ་ཤོར་རེད། རྒྱ་གར་གི་དེ་ནི་ང་རང་གི་ལྷ་ཡིན་བདག་པོ་ཡིན་ལབ་ད་དེ་ནང་བཞིན་ཞིག་བློ་འཁོར་འདུག་ར། དེ་བུ་དེ་ཚོས་དེ་འདྲའི་རང་དྲན་འདུག་ར། དེ་ཚོ་ཅིག་ཅིག་ཡེངས་ནས་གང་ཆགས་འདུག་བསམ་ན་དེ་ནི་སྒྲ་འདྲ་བོ་ཅིག་གྲགས་ན་ཨ་ཨ་ཨ་ཟེར་ཏེ། དེ་ནི་ལྷག་པར་དུ་བུ་མོ་དེ་ཚོ་སྐད་ཨ་ཨ་ཟེར་ནས་རྒྱག་དེ་ཟེར་འདུག་ད། དེ་ཚོ་ཐམས་ཅད་ཡེངས་འགྲོ་དུས་སྐད་གྲགས་གི་རེད། ཡེངས་ད་ཡེངས་འདུག་ག་མི་འདུག་དེ་འདྲའི་ཚོད་ལྟ་བྱས་ཏེ་ཧ་གོ་གི་རེད། ཁྱོད་རང་དེ་འདྲའི་ཟེར་དེ་སེམས་ལ་མ་ཡེངས་པ་ཟེར་ཚོར་ད་སེམས་དེ་ག་རེ་ཤར་འདུག་ཟེར་ཧ་གོ་བ་ཟེར་དགོས་ར། དེ་ཟེར། དྲན་པའི་སོ་པ་བཀོད་པ་ཟེར། དྲན་པ་ཟེར་དུས་ད་མི་བརྗེད་པ་དེ་ཉིད་མ་ཡེངས་པ་དེ་ལ་དྲན་པ་ལ། སོ་པ་ཟེར་དུས་ག་རེ་ཟེར་གི་དེ་ལྟ་མཁན་དེ་ལ་སོ་པ་ལབ་ར། ད་ལྟ་ང་ཚོའི་གསང་ཉུལ་བ་CID་ལབ་ད། དེ་ནས་དེ་ནང་བཞིན་ཞིག་ལྟ་ཉུལ་ཟེར་ལྟ་རྟོག་ཟེར་མཁན་དེ་ལ་གོ་གོ་རེད། ང་རང་ཚོས་ཟེར་ད་འདི་སེམས་ངོ་སྐྱོང་སྟངས་རེད་ལ། སེམས་ངོ་སྐྱོང་སྟངས་དེ་དེ་ནས་ཞྭ་དམར་དཀོན་མཆོག་ཡན་ལ་དེ་འདྲ་བཤད་ད་ལེ། ཨོ་དྲན་པའི་སོ་པ་བཀོད་པ་ཙམ་མ་གཏོགས་སྒོམ་ས་ཟེར་དེ་སྒོམ་རྒྱུ་ཞིག་མེད་ལབ་རེད། སྒོམ་ཟས་ལབ་རེད། དེ་འཛིན་པ་ལབ་རེད། ཡུལ་དང་ཡུལ་ཅན་ནང་དེ་ནི་སྒོམ་ས་ཟེར་ཡ་དེ་ཡུལ་རེད། དེ་ནས་སྒོམ་ཟས་ཟེར་ཡ་དེ་ཡུལ་ཅན་རེད། ཡུལ་ཡུལ་ཅན་གྱི་འཛིན་པ་དེ་ཡུལ་ཡུལ་ཅན་གྱི་འཛིན་པ་ཡོད་ན་གཉིས་སྣང་གི་ཤེས་པ་རེད། དེ་གཉིས་སྣང་གི་ཤེས་པ་དང་བྲལ་བ་ཞིག་ཟེར་དགོས་རེད་བ། ཨོ་དེ་ཡིན་དུས་སྒོམ་ས་སྒོམ་ཟས་ཀྱི་རྩོལ་བ་ཡང་མེད་པར་ལྷན་ནེ་མཉམ་པར། ལྷན་ནེ་ཟེར་དུས་དེ་ནས་ལྷན་ནེ་ཟེར་ལྷང་ངེ་ལྷན་ནེ་ལབ་ར། ལྷན་ནེ་ཟེར་བའི་གནས་སྐབས་སུ་ལ་ལྷོད་ལྷོད་སུ་བསྡད་བསྡད་པ་དེ་ལ་ད། དེ་ལ་མཉམ་པར་བཞག་ཟེར་དུས་མཐོ་དམན་ཁྱོན་ནས་མེད་པ་གཅིག་པ་གཅིག་རྐྱང་ལ་བཞག་ཞོག་ལ་རེད། འཛིན་པ་འདྲ་མི་འདྲ་གང་གང་མ་ཟེར་ནས་ཆ་མཉམ་པོ་ཟེར་ནས་བཞག་ལབ་པ་ལ་མཉམ་པར་བཞག་ལ་རེད། མཉམ་པར་བཞག་ཟེར། ད་དེ་སེམས་ལྟ་སྟངས་རེད། དེ་ཟེར། ད་སེམས་ལྟ་སྟངས་ཟེར་དུས་ད་དེ་ང་ཚོ་གནས་གི་མ་རེད་བ། གང་ཟེར་ན་ང་ཚོ་གོམས་འདྲིས་བྱེད་མྱོང་བ་མ་རེད། ང་ཚོ་རྣམ་རྟོག་རྐྱང་རྐྱང་ཁ་ཕྱི་ལོགས་བལྟས་ནས་རྣམ་རྟོག་རྐྱང་རྐྱང་འཕྲོ་འདུག་ཡང་རྣམ་རྟོག་ཅིག་སྐྱེ་ཡོང་ར། དེའི་གི་གནས་སྐབས་སུ་ལ་རྒྱུན་སྐྱོང་སྟངས་རེད། འདི་རྒྱུན་སྐྱོང་སྟངས་རེད། རྣམ་རྟོག་འཕྲོ་ན་ཟེར། རྣམ་རྟོག་འཕྲོ་སོང་ན་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་མི་དགེ་བའི་རྣམ་རྟོག་ཡིན་ན་ཡང་འདྲ། དེ་ནས་དད་པ་དང་དང་བ་དང་ཤེས་རབ་ལ་སོགས་པའི་གི་དགེ་བའི་རྣམ་རྟོག་ཡིན་ན་ཁྱད་ཡོད་མ་རེད། གང་རྣམ་རྟོག་གང་འཕྲོ་ན་རེད། རྣམ་རྟོག་གང་འཕྲོ་བ་ཟེར། རྣམ་རྟོག་གང་འཕྲོ་བ་དེ་ལ་དེ་ནས་རྣམ་རྟོག་གི་རྗེས་སུ་འབྲང་ཟེར་ཏེ། རྣམ་རྟོག་གི་རྗེས་སུ་འབྲང་ཟེར་དུས་ང་འདི་ན་བསྡད་ར། ང་འདི་ན་བསྡད་པའི་གནས་སྐབས་སུ་ལ་ཨོ་ད་ང་དེ་ནས་ཁ་ལག་ཅིག་བྱས་ཏེ་ཤ་ཞིག་ཟ་དགོས་ད་བསམ་གྱི། ད་དེ་བསམ་དུས་དེའི་རྗེས་མཐུད་ནས་དེ་ནས་ང་ཡར་ལངས་ནས་ཤ་ཉོ་ལ་དེ་ནས་ཟ་ཁང་ནང་འགྲོ་ཤོག་ར། དེ་རྣམ་རྟོག་གི་རྗེས་སུ་འགྲོ་བ་ལབ་རེད། ད་ནོ་རྣམ་རྟོག་ཤ་ཤར་ར། ད་ཨོ་ད་ང་རླུང་བྱེད་ཀྱི་འདུག་ད་ངས་ཤ་ཞིག་ཟ་དགོས་ས་རེད་ཟེར། ད་ནི་ཡར་ལངས་པེ་ཤག་འཁོར་ནས་དེ་ཟ་ཁང་ནང་འགྲོ་ཤོག་ད་དེ་རྣམ་རྟོག་གི་རྗེས་སུ་འགྲོ་བ་ལ། དེ་ཡང་མ་ཟད། དེ་རྣམ་རྟོག་གི་གཉེན་པོ་ཟེར་བའི་གནས་སྐབས་སུ་གཉེན་པོ་དེ་ཟེར་ཏེ་ད་ངས་ཤ་ཟ་ཟེར་དུས་ཨོ་ད་དེ་འགྲིག་གི་མ་རེད། སངས་རྒྱས་ཤཱཀྱ་ཐུབ་པ་གིས་དེ་ནས་རྒྱུད་སྡེ་མ་རེད་ད་མདོ་སྡེ་མང་པོའི་ནང་ལོགས་ནས་ཤ་མ་ཟ་གསུངས་པ་རེད། རྒྱལ་དབང་ཀརྨ་པ་གིས་ཤ་ཟོས་ན་བཀའ་བཀྱོན་པ་མིན་གསུངས་པ་རེད། ད་དེ་འགྲིག་ས་མ་རེད། ཨོ་བསམ་བློ་བཏང་ཡ་དེ་ལ་གཉེན་པོ་བསམ་བློ་བཏང་བ་ལ། དེ་ཚོའི་བསམ་བློ་གང་ཡང་མ་ཟད་ཟེར། འདི་ས་ཁའི་དགོན་པའི་གནས་སྐབས་སུ་ལ་དེ་ཚོ་གཅིག་ག་བསམ་བློ་མ་བཏང་ཟེར། གང་ཡིན་ཟེར་དུས་ངས་ཤ་ཟ་འདོད་པ་གི་རྣམ་རྟོག་གིས་དེའི་ངོ་ལ་ལྟོས་ལབ་དེ་རེད། དེ་གི་ངོ་ལ་ཚུར་ལྟོས་ལབ་ད། དེ་ནས་རྣམ་རྟོག་གང་འཕྲོ་ན་འཕྲོ་བ་དེ་གི་ངོ་བོ་ལ་བལྟ་ཞེས་ཟེར། དེ་རྣམ་རྟོག་དེའི་ངོ་ལ་བལྟས་ན་ཡང་ག་རེ་གྲུབ་རེད་ཟེར་ན། ཅི་ཡང་ངོ་བོ་མ་གྲུབ་པ་ལྷང་ངེ་བ་དེ་ཉིད་ལ་ཟེར། ད་ལྟ་གོང་དུ་ལབ་སོང་བ་དེ་ག་རང་དུ་བཞག་དགོས་རེད་ཟེར། རྣམ་རྟོག་དེ་འདྲ་ཟེར་གཅིག་འཕྲོ་སོང་གཅིག་དེ་གཅིག་འཕྲོ་སོང་གཅིག་དེ་རེད། མཚམས་མཚམས་འདི་སོགས་བཤད་འདུག་དུས་དེ་ནི་སེམས་ཁྲིད་ཐོབ་མྱོང་མཁན་ཉམས་མྱོང་ཟེར་གི་བྱིན་རླབས་ཡོད་མཁན་བླ་མ་དེ་ཐོས་ཚར་བ་ལ་ལས་ཏེས་ཕན་ཐོགས་འདུག་ཡང་མཚམས་མཚམས་གནོད་ཅིག་གི་འདི་ལ་ཕན་ཅག་མི་ཐོགས་འདུག་ཐ་མ་འདི་འདྲ་འགའ་བཤད་དུས་སྐད་མེད་གཏིང་མེད་ལྟ་བ་ཅི་ཡིན་འདུག་དེ་འདྲ་རེད། དེ་རེད། ད་མདོར་ན་སེམས་ངོ་སྐྱོང་སྟངས་རེད། འདི་དཔེ་ཡག་པོ་ཞིག་མཐོང་སོང་ར། ང་རང་ག་འདི་ན་གལ་ཆེན་པོ་ཟེར་ནས་བཞག་ནས་མཉམ་པར་བཞག་གོ། ད་དེ་ནི་ནང་གི་རིག་པ་ཟེར། འདི་སེམས་ངོ་སྐྱོང་སྟངས་རེད། དེ་ནང་གི་རིག་པ་ལ་བརྟེན་ནས་ཟེར་སྟངས་ཡིན་ཟེར། ད་ཁོ་ཀརྨ་དེ་ནས་ཞྭ་དམར་དཀོན་མཆོག་ཡན་ལག་གི་ཉམས་མྱོང་གིས་ཀྱང་བཤད་འདུག་རེད། ཁོ་དེ་ཟེར་ན་དེ་བརྟེན་ནས་མགྱོགས་པོ་ཚོར་ཡིན། དེ་དང་མཐུན་པར་ཕྱི་རོལ་གྱི་སྣང་བ་གཟུགས་སྒྲ་ལ་སོགས་པ་ཤར་སོང་ན་ཡང་ལམ་སང་དེ་ནས་ང་ཚོས་དྲན་ར་ངས་ལབ་བ། རྡོ་རྗེ་འདི་ཚོ་བསྡད་དེ་དུས་སྐད་རིགས་གཞན་དག་གི་སྐད་ཆ་བཤད་པའི་གནས་སྐབས་སུ་ལ་ནི་བྱིའུ་གི་སྐད་དང་གཅིག་པ་རེད། ཚོར་བ་ཁྱོན་ནས་ཡོང་གི་མི་འདུག། བོད་སྐད་འདྲ་བོ་གཅིག་གི་གཞན་དག་མི་དགོས་རོགས་ལ་བཀྲ་ཤིས་བདེ་ལེགས་ལ་ཡ་སང་དེ་ནས་ཚོར་བ་དམིགས་བསལ་ཞིག་སླེབས་ནས་དེ་ནས་དོ་སྣང་དམིགས་བསལ་སྤྲད་དགོས་པ་ཞིག་ཆགས་ཀྱི་འདུག། འོ་ད་དེ་ཚོའི་གི་ཚོར་བ་སླེབས་འདུག་ལབ། དེ་དང་མཐུན་པར་ཕྱི་རོལ་གྱི་སྣང་བ་གཟུགས་སྒྲ་སོགས་གང་ཤར་དེ་ཉིད་ལའང་ཟེར། དེའི་གནས་སྐབས་སུ་ལ་དེ་ནས་མཚམས་མཚམས་མི་ཚོ་ཁ་ཁོ་ལངས་ནས་རྒྱུག་འགྲོ་རོགས་དང་། ང་ཚོ་རོགས་པ་དེ་ཚོ་བསྡད་འདུག་དུས་སྐད་གོ་འདུག་ཡར་ལངས་འགྲོ་ཤོག་དང་མི་དེ་ག་འདྲ་འདུག་ལྟ་ལ། འབྲེལ་བ་ཁྱོན་ནས་ཡོད་མ་རེད་ལ། ཁྱད་མཚར་མི་ཟེར་ཡ་དེ་ལ་ཁྱད་མཚར་འདྲ་མོ་ཡིན་འདུག། ཁོ་བསྟན་འཛིན་རྡོ་རྗེ་ལ་ལབ་ཡག་རེད། ཁོའི་རོགས་པ་མཁན་པོ་གཅིག་ཡོད་ཟེར། ག་གེ་གར་སོ། བེ་ན་མ་ཟེར་གཅིག་གཅིག་ཨ་ནེ་ཞིག་སླེབས་ཡག་རེད་ཟེར། དེ་སླེབས་འདི་གྲྭ་པ་ཚང་མ་ལངས་ནས་འཐེན་མི་བཟང་འགྲོ་ཤོག་འདུག་ཟེར། ཁོ་ཉི་མ་གཅིག་ཁོང་ཁྲོ་ལངས་ནས་བསྡད་འདུག། ང་གཅིག་ཟ་ཡིན། དེ་འདྲ་ཞིག་འགྲོ་ཤོག་ཟེར་རེད་དེ། ཁོ་གཅིག་སྡུག་རྟགས་མང་པོ་བཤད་ཡག་འདུག་ཡ་དེ། ཁྱོད་ནང་པོ་ཅིག་གང་རེད། རེད་ནི་མཁན་པོ་དེ་ཚོ་རེད་འདུག་འགྲོ་འདི་འགྲོ་ཤོག་འདུག་ཟེར། དེ་ཏག་ཏག་གི་རྗེས་སུ་འབྲང་བ་ལ་དེ་འདྲ་འགྲོ་ཤོག་ལ། དེ་མ་འགྲོ་བ་ཟེར་ནས་དེའི་གནས་སྐབས་སུ་ལ་སྒྲ་ཐོས་པ་དང་གཟུགས་མཐོང་བ་ཤོག་གོ་ར། དེ་མཐོང་བ་གི་འཛིན་པ་ཡུལ་ཅན་གྱི་ངོ་ལ་ཚུར་ལྟོས་ལ་ས་ཁའི་ཉམས་ལེན་སྒོམ་དགོས་ན། ང་ཚོ་ད་ལྟ་དེ་འདྲ་ཞིག་རྗེས་ལ་འཇོག་ཤོག་ར། གཟུགས་ཤིག་མཐོང་ན་སྒྲ་ཤིག་མཐོང་ན་དངོས་གནས་ལངས་ནས་འགྲོ་ཤོག་རོགས་ལ། ཇུས་གཏོགས་ཁྱོན་ནས་མེད་ན་བོད་སྐད་ཀྱི་གོ་ན་ལྷག་པར་དུ་ཨ་ནེ་ཚོ་ལངས་འགྲོ་ཤོག་འདུག་མཁན། གཅིག་གཅིག་ཏུ་འདུག་ཟེར་ཚར་བའི་ཁ་ཚང་མ་བཟོ་ལྟ་དང་རྣམ་འགྱུར་དང་ལོ་ཚོད་དང་བཅས་པ་བཤད་ཡ་ཡོད་པ་ཞིག་ཚུར་སླེབས་མི་འདུག་སྟེ། ང་ཚོ་བ་བསྡད་འདུག་སྟེ་དེ་འདྲ་ཞིག་འགྲོ་དེ་འདྲ་མ་བརྗེད་ཕ་མ་རྒྱག་ཟེར། དེའི་ཁ་དེ་ནི་སྒྲ་ཐོས་པའི་ཁ་ཐོས་ཟིན་གྱི་རྣམ་ཤེས་དེ་དང་གཟུགས་མཐོང་ཟིན་གྱི་རྣམ་ཤེས་དེའི་ངོ་བོ་ལ་ཚུར་ལྟོས་ལབ་རེད། དེ་ལྟོས་ལ། དེ་དང་མཐུན་པར་གཟུགས་སྒྲ་སྣང་བ་སོགས་གང་ཤར་དེ་ཉིད་ལ་ཡོད་མིན་ཡིན་མིན་སོགས་ཀྱི་ཅི་ཡང་མི་རྟོག་པ་དེ་བརྟག་དཔྱད་ཁྱོན་ནས་མ་ཟེར་ཟེར། ཡོད་པ་རེད་མདོག་མེད་པ་ཟེར་བརྟག་དཔྱད་མ་ཟེར། འདི་གཙོ་བོ་འཇོག་སྒོམ་རེད་ད། དེ་གི་རྣམ་རྟོག་ངོ་བོ་ལ་ཚུར་ལྟོས་ནས་ཡ་ལ་རེད། མི་རྟོག་པར་བཟོ་མེད་དུ་ལྷོད་པར་འཇོག། བཟོ་བཅོས་གང་ཡང་མ་ཟེར་ལ། བཟོ་བཅོས་གང་ཡང་མ་ཟེར་ཟེར་དུས་དཔེར་ན་ང་ཚོ་དེ་ནས་མཚམས་མཚམས་འདོད་ཆགས་ཀྱི་རྣམ་རྟོག་སྐྱེས་ན་འདི་གི་འདོད་ཆགས་ཀྱི་རྣམ་རྟོག་དེ་འོག་པ་མེད་ལ་སྒོམ་ཡ། དེ་ནས་ཞེ་སྡང་སྐྱེས་སོང་ན་ཞེ་སྡང་གི་རྣམ་རྟོག་དེ་དེ་ནས་མི་བསྐྱོད་རྡོ་རྗེ་ལ་སྒོམ་ཡ། ད་དེ་འདྲའི་གི་འདྲ་མི་འདྲ་ཡོད་རེད་བ། ད་དེ་ཚོ་བཟོ་བཅོས་གང་ཡང་མ་ཟེར་ལ་རེད། སེམས་ཉིད་ཀྱི་ངོ་བོ་ལ་ཚུར་ལྟོས་ནས་ཡ་ལ། ད་འདི་ས་ཁའི་སྒོམ་སྟངས་དེ་ཚོ་བཤད་འདུག་ར། དེ་ཡང་ལྷོད་པར་འཇོག། དེ་ལྟར་བསྒོམས་པ་ལས། ད་དེ་ལྟར་བསྒོམས་ཏེ་ད་དེ་ཡུལ་ཡུལ་ཅན་གཉིས་མ་གཏོགས་ཤེས་བྱ་མེད་པ། ཡང་ན་སུ་ཡོད་རེད། ཡང་ན་འཛིན་བྱེད་ཀྱི་ཡུལ་ཅན་ཞིག་ཤེས་པ་རེད། དེ་གཉིས་མ་གཏོགས་ཤེས་བྱ་ལ་སྲིད་ཀྱི་མ་རེད་གོ་དེ། དེ་ཡིན་དུས་ད་དེ་ཡུལ་ཅན་གྱི་ཤེས་པ་ལ་དང་པོ་སྒོམ་སྟངས་དེ་ལྷབ། དེ་ནས་སུ་ཡི་གི་ཡུལ་ལ་སྒོམ་སྟངས་དེ་ལྷབ་དེ་ཟེར་ད། འདི་གི་སྒོམ་རིམ་དེ་མ་འདྲ་བ་ལ་བརྟེན་ནས་ཉམས་མྱོང་སྐྱེ་སྟངས་ཟེར་ན་ཡང་འདྲ། སྟོང་ཉིད་རྟོགས་སྟངས་དེ་ཡང་དེ་ནས་ནམ་རྒྱུན་བཤད་སྟངས་ལས་བཀའ་བརྒྱུད་པ་བཤད་སྟངས་དེ་སུན་ཅི་ལོག་པ་རེད་ད། ལོག་པ་ཟེར་གོ་སྐབས་ལོག་ད་རེད། ད་ནམ་རྒྱུན་ང་ཚོས་བཤད་པའི་གནས་སྐབས་སུ་ལ་དེ་ནས་དང་པོ་སུ་ཡི་གི་ཡུལ་དེ་བདེན་མེད་དུ་རྟོགས། དེའི་ཚ་ནས་ནང་ཡུལ་ཅན་གྱི་ཤེས་པ་དེ་བདེན་མེད་དུ་རྟོགས་ཀྱི་རེད་ལ། ད་དེ་ས་ལམ་སྤྱིའི་བཤད་སྟངས་རེད། ས་ལམ་སྤྱིའི་བཤད་སྟངས་རེད། དེ་འདྲ་རྟོགས་ཀྱི་རེད་ལ། ད་བཀའ་བརྒྱུད་པ་རྣམས་ཀྱིས་ག་རེ་བཤད་ཤོག་རེད། དང་པོ་དེ་ནི་སེམས་ཉིད་ཀྱི་ངོ་བོ་མ་རྟོགས་པ་མཐོང་གི་རེད་ལབ་རེད། ད་མགོ་མཇུག་ལོག་ནས་ཡུལ་ཅན་གྱི་ཤེས་པ་དེ་བདེན་པར་མ་གྲུབ་པ་རྟོགས་ཀྱི་རེད། དེ་ནས་སུ་ཡི་གི་ཡུལ་དེ་ཚོ་བདེན་པར་མ་གྲུབ་པ་རྟོགས་ཀྱི་རེད་ལབ་རེད། ད་དེ་ཉམས་ལེན་གྱི་ཁྱད་པར་རེད། ད་ལྟ་འདི་ནང་ནས་བཤད་སོང་བ། དང་པོ་རང་གི་སེམས་ལ་ལྟོས། སེམས་སྟོང་ཉིད་ཡིན་པ་ཧ་གོ་རེད། དེ་ནས་སུ་ཡི་ཡུལ་དེ་ཚོ་ཐམས་ཅད་ད་འཛིན་པ་གི་ཤེས་པ་དེ་ཉིད་ལ་ལྟོས་ནས་ད་གཙོ་བོ་མདོར་ན་ནང་ཡུལ་ཅན་གྱི་ཤེས་པ་དེ་སྟོང་ཉིད་དུ་གཏན་ལ་འབེབས་བྱེད་ཀྱི་སྒོམ་རིམ་དེ་བཤད་ཤོག་ར། དེ་འདི་དེ་ནང་གི་ཡུལ་ཅན་གྱི་ཤེས་པ་དང་མ་འདྲ་བ་བྱ། ད་དེ་ནི་སུ་ཡི་གི་ཡུལ་མ་འདྲ་བ་དེ་ཚོ་ཐམས་ཅད་ཤེས་པ་དེ་ཚོ་ཡོང་གི་རེད་སོ། ཀརྨ་ཕྱག་བྲིས་ཀྱི་རི་ཆོས་ལ་སོགས་པ་ནང་ལོགས་ལ་བཤད་ཡོད་རེད། དེ་ཉམས་མྱོང་གི་ཁྱད་པར་རེད་ད། དེ་ལྟར་བསྒོམས་པ་ལས་ཉམས་རྟོགས་འབྱུང་དུ་རེ་བ་ཟེར། ད་རེ་བ་ཟེར་ནི་འཛིན་པ་ཞོག་རོགས་ད། དེ་གི་འཛིན་པ་ཐམས་ཅད་དུ་ཞེག་དགོས་རོགས། ང་ཚོས་ཕྱག་ཆེན་སྒོམ་པ་ཕྱག་ཆེན་གྱི་མིང་ལ་ཡང་དེ་ནས་ཡིད་ལ་མི་བྱེད་པའི་ཆོས་སྐོར་ལབ་ར། ཡིད་བྱེད་བྲལ་བ་འདི་ནི་ཕྱག་རྒྱ་ཆེ་ཟེར་ཕྱག་ཆེན་སྨོན་ལམ་ནང་ནས་གསུངས་ད། འོ་དེ་ཡིན་དུས་དེ་ནས་ཉམས་རྟོགས་འབྱུང་དུ་རེ་བ་མ་ཟེར། འདི་གི་ཕུ་སྤྲང་མོ་ཕུང་གི་རེད་ཟེར་ལེ། དེ་ནས་ལྷག་པར་དུ་ལྷ་དེ་ནས་ད་སྒོམ་དུས་ལྷ་དེ་ཚོ་ཞལ་མཇལ་བསམ་པ་རེ་བ་ཟེར་དེ་བར་ཆད་སླེབས་འོང་ཟེར་ལེ། ང་རོགས་པ་གཅིག་འོ་རེད། ཐའེ་ཝན་ལ། ཁོ་ལ་ཀརྨ་དེ་ནས་ག་རེ་འོ་ད་ཀརྨ་དཔལ་འབྱོར་ལགས་རེད། ཁོ་གཅིག་ཏུ་སྒོམ་བསྡད་ཡིན་ཟེར། སྔོན་འགྲོ་བཞག་ནས། འདི་རྡོ་རྗེ་སེམས་དཔའ། ཁོ་རེ་བ་འདི་ཟེར་དུས་ཟེར། ཁོ་ཚེ་ནམ་ཚེ་རེད་དུས་ཁང་པ་དེ་གསར་ཐང་ངེ་འདུག་ཟེར། ཡག་པོ་ཁེ་བལྟས་དུས་རྡོར་སེམས་སེར་པོ་ཁེ་ཁ་ཁོ་བར་སྣང་གང་འདུག་ཟེར། ཏག་ཏག་རྡོ་རྗེ་སེམས་དཔའ་མཇལ་སོང་ཟེར། དགའ་ཐག་ཆོད་ཡར་ལངས་ནས་མཎྜལ་ཕུལ་དུས་ད་རྒྱལ་པོའི་ཆོ་འཕྲུལ་ཡིན་འདུག་ཟེར། ཏོག་ཙམ་མིན་འདུག་ཁ་ཁོ་སྨྱོ་སོང་ཟེར། ཚང་ས་བླ་མ་བློ་གྲོས་རིན་ཆེན་བཀའ་བསྒོ་སྒུག་ཏོག་ཙམ་མ་མེད་སོང་ཟེར་མ་གཏོགས་ཏོག་ཙམ་མིན་སྨྱོ་སོང་ཟེར། དེ་འདྲའི་ཞིག་དེ་རེ་བ་ཆེན་པོ་རྩ་བ་ཉིད་ནས་བྱེད་ཡ་མི་གདའ། དེ་འོ་ལྷ་དེ་ཚོ་མཐོང་། སྒམ་པོ་པ་གི་ལྷ་དེ་ཚོ་མཐོང་དུས་དེ་ནས་རེ་དོགས་མ་བྱེད། དེ་བཟང་ངན་གང་ཡང་མ་རེད། རེ་དོགས་མ་བྱེད་སོགས་མི་ལ་རས་པ་གིས་ཡང་ནས་ཡང་དུ་བཤད་གདའ། སྒམ་པོ་པ་གིས་ཁོ་རང་ཚོའི་སློབ་མ་དེ་ཚོ་ལ་ཡང་ནས་ཡང་དུ་བཤད་གདའ། དེ་ཚོ་རེ་དོགས་རྩ་ནས། རེ་བ་ཟེར་དུས་ག་རེ་རེད། དེ་ནས་གཅིག་ཐོབ་འོང་ན་གཅིག་མཇལ་ཡོང་ན་གཅིག་ཟེར་ཡོང་ན། དཔེར་ན་ཕར་སྒོམ་རྒྱག་དེ་ག་དུས་སེམས་དེ་རྣམ་རྟོག་མ་འཕྲོ་བར་གནས་ན་བསམ་པ་གི་བློ་དེ། གང་ཟེར་ན་རྣམ་རྟོག་འཕྲོ་དུས་ཁོ་དེ་དངོས་གནས་ངལ་བ་རེད་དོ། ཀློང་ཆེན་པ་གིས་དེ་ནས་སེམས་ཉིད་ངལ་གསོ་ཟེར་བ་ཅིག་བྲིས་གདའ། ངལ་གསོ་བའི་གནས་སྐབས་སུ་ལ་དེ་རྣམ་རྟོག་མདོར་ན་མ་འཕྲོ་ཟེར་ཡག་གི་དོན་དག་རེད་གདའ། དེ་འདྲ་ཞིག་བཤད་གདའ། ངས་ཆ་ཚང་ད་ཧ་གོ་མ་སོང་སྟེ། ད་དེ་འདྲ་ཞིག་ང་རང་གི་གོ་སྟངས་རེད། ཕ་ནི་བློ་ལྡོག་རྣམ་བཞི་དེ་ཚོ་བཤད་གདའ། བློ་ལྡོག་རྣམ་བཞི་དེ་ཚོ་བཤད་བསྡད་ཡག་གི་འཇིག་རྟེན་གྱི་ཆགས་སྡང་མང་པོ་རྣམ་རྟོག་མ་འཁོར་ཟེར་ཡ་རེད་བ། དེ་ཡིན་ཟེར་དུས་སེམས་ལྷོད་ལྷོད་ཟེར། སེམས་ལྷོད་ལྷོད་ཟེར་ནས་རྣམ་རྟོག་འཕྲོ་ཡོང་པའི་གནས་སྐབས་སུ་ལ་ང་ཚོས་ད་ལྟ་བསམ་བློ་ཞེ་དྲག་བཏང་དགོས་པ་མ་རེད། དེ་རྣམ་རྟོག་ལྷག་པར་དུ་ཞེ་སྡང་འདྲ་བོ་ཞིག་སྐྱེས་ཡོང་ན། ཞེ་སྡང་དེ་ཅིག་སྐྱེས་ཡོང་དུས་ང་གི་ཞེ་སྡང་ལངས་ས་དེ་ཆོས་དཔོན་འོད་གསལ་སྙིང་པོ་ལ་ཞེ་སྡང་སྐྱེ་གི་ཡོད་ན། འོད་གསལ་སྙིང་པོ་ལ་གནོད་ཅིག་ཐུབ་མི་ཐུབ་ལབ་ཐུབ་མི་ཐུབ་ཁོ། དེ་ག་ང་རྣམ་རྟོག་རེད། ཁོ་གཅིག་ཟེར་ན་ཧ་གོ་རྒྱུ་རེད། གཅིག་ཟེར་ན་ཧ་གོ་རྒྱུ་མ་རེད། དུ་བ་ཙམ་པ་དུ་སྲིད་ཐུབ་མི་ཐུབ། ད་ང་རང་གི་བློ་ངོ་ལ་ཚུར་བལྟས་ན་ཁ་ཚ་རླུང་དེ་ག་འདྲ་བྱེད་གི་ཡོད་ན་ཡང་། རྩ་ནང་ལོགས་ནས་རླུང་དེ་ག་འདྲ་ཅིག་འཕྲོ་གི་ཡོད་ན་ཡང་། དེ་གི་སྐོར་ར་འདྲ་གཅིག་རྒྱག་ཡོང་པའི་གནས་སྐབས་སུ་ལ་དེ་ནས་རྩ་དེ་ཚོ་མཚམས་མཚམས་དངོས་གནས་ཚ་གི་འདུག་ཁྱད་ཡོད་ཡོད་ས་རེད། ཞེ་སྡང་ཤུགས་ཆེན་པོ་ལངས་ཡོང་པའི་གནས་སྐབས་སུ་ལ། དེ་ང་ཚོའི་ཕ་ཡུལ་ནས་མི་གཅིག་ཞེ་སྡང་ལངས་དུས་མིག་དང་དཔུང་པ་དེ་ཁྲག་གཏོང་རེད་ཟེར་ཨ་ཕ་གིས་ཅིག་བཤད་བསྡད་ཡ་ད་གི་དཔའ་བོ་ཚད་བཞག་ནས། དོན་དག་རྡོག་རྡོག་ཅི་དཔའ་བོའང་དེ་གི་རླུང་དེ་ཉིད་ཀྱི་རྩ་ཆད་དེ་མ་ཁྲག་ག་ནས་གཏོང་ཡོང་རེད། མིག་ནང་ནས་དེ། དཔུང་པ་དེ་ཚོ་གས་སོང་རེད་བཤད་ཡ་དང་ཁོ་ཁྲག་གཏོང་། དེ་འདྲ་ཞིག་ཁོ་དཔའ་དེ་ཚོ་ཡོད་རེད་ལ། རླུང་གིས་དེ་འདྲ་གཏོར་འགྲོ་ཟེར་དེ་བསམ་བློ་བཏང་འོང་མ་རེད། དེ་རེད་ཟེར། དེ་ནས་དེ་འདྲ་ཟེར། དེ་ནས་ཚོ་གཟུགས་པོ་དང་ཚོ་མ་བདེ་བའི་ཆེ་བས་ཚོར་བ་དེ་ཚོ་མ་སྐྱིད་པ་དེ་འདྲའི་ཞིག་གི་སྐྱེ་གི་གདའ། དེ་འདྲའི་ཞིག་སྐྱེ་ཡོང་མ་ནས་ག་སོ་ལ་དེ་གི་དེ་ནས་རྣམ་རྟོག་དེ་ཚོ་དེ་དེ་ནས་རྣམ་རྟོག་ག་ཚད་འཕྲོ་ན་ཐང་དེ་ཚད་ཆད་གི་རེད། དེ་དེ་ཡིན་དེ་དེ་ནས་རྣམ་རྟོག་ཁྱོན་ནས་འཕྲོ་མི་འདུག་ཆ་ནས་གཅིག་གནས་ན་ཡག་པོ་དེ་རྣམ་རྟོག་གི་འཕྲོ་འོང་དང་ཁོང་ཁྲོ་ལངས་ནས་དེ་ལྟར་ཕ་ག་བསྡད་དེ་གི་ཁ་སྐད་དང་དེ་ཤི་ནས་ཡང་དག་དང་མ་དང་ཤི་ནས་གཏིང་པོ་རེད། ཁོ་ཚོའི་གི་ཉེ་སྐོར་ལ་ཨོཾ་མ་ཎི་པདྨེ་ཧཱུྃ་ལངས་ནས་དེ་ནས་ཁ་ཁ་དེ་ནས་ཨ་ནེ་ད་ལྟ་རྨོར་ཏོག་དེ་ནས་འཁྲུག་པ་རྒྱག་གི་རེད། དེ་ནས་བཀའ་བཀྱོན་བཏང་གི་རེད། ཁྱོད་གང་བྱས་ཡིན། ཁ་ཁྱོན་ནས་མི་དྲག་ནས་བསྡད་འདུག་གི་རེད། ཐུ་མི་ཁོ་རང་ཚོ་བསྡད་དེར་ང་བསྡད་འདུག་གི། ཨ་ཡ་དེ་འདྲའི་ཟེར། ཁྱེད་ཚོས་དེ་ག་ཅིག་ཚོར་བ་དེ་མ་སྐྱིད་པའི་ཞི་བ་ཡོང་གི་ད། དེ་འདྲའི་ཟེར་ནས་གནས་ཐུབ་ཡག་གི་རེ་བ་ཟེར། ད་རེ་བ་ག་རེ་ཡིན་ནས་སྲིད་ཆོག་རེད། དོན་དག་རྡོག་རྡོག་དེ་དེ་ནས་སེམས་གནས་པ་གི་བདེ་བ་ལས་གཞན་པ་རེད་ལབ་ད། ཁོ་ཆུང་ཆུང་ལས་གཞན་ད། དེ་མ་གཏོགས་དངོས་གནས་བདེ་བ་དེ་ཟེར་ན་ད་ལྟ་དེ་ཚོ་མ་རེད། གནས་པ་ཙམ་ཚིག་མ་རེད། བདེ་བ་མང་པོ་ཡོང་གི་རེད་གོ། ཆེན་པོ་ཡོང་གི་རེད་བ། འོ་དེ་ལབ་ད་ལས་དེ་ད་ཉམས་རྟོགས་འབྱུང་དུ་རེ་བ་དང་ཟེར། གཅིག་ཐོབ་ཡག་གི་རེ་བ་ཟེར། དེ་ནས་འབྲས་བུ་ཐོབ་ཏུ་རེ་བ་ཟེར། ད་དེ་ནི་གོང་འཕེལ་དུ་འགྲོ་ཡག་གི་རེ་བ་ཟེར། དེ་འདྲའི་ཞིག་གཅིག་ད་ང་ཚོ་ཉམས་རྟོགས་གོང་འཕེལ་དུ་འགྲོ། འབྲས་བུ་གོ་འཕང་ཐོབ་ར། ས་ལམ་གོང་འཕེལ་དུ་འགྲོ་ར། དེ་ཐོབ་ཏུ་རེ་བ་ཟེར། ཞེ་འདོད་ཐམས་ཅད་ལིང་གིས་བོར་ལ། དེ་ཚོ་ཐམས་ཅད་འཛིན་པ་རེད། དེ་རེད། གང་ཞེ་ན་སེམས་ཀྱི་སྣང་བ་རེད་བ། ཉམས་དང་ག་རེ་བཤད་ན་ཡང་སེམས་ཀྱི་སྣང་བ་རེད། སེམས་ཀྱི་སྣང་བ་དེ་ཉིད་སྒྲིབ་པ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་སེམས་འགག་པ་དེ་སྐུ་ཡིས་མངོན་སུམ་མཛད་ལབ་རེད། ཟླ་བ་གྲགས་པ་གིས་སངས་རྒྱས་ཀྱི་གོ་འཕང་ཐོབ་དུས་གང་ཆགས་ཀྱི་རེད་ལབ་དུས་སེམས་འགག་གི་རེད་ལབ་རེད། དེ་གཉིས་སྣང་གི་ཤེས་པ་ཚང་མ་ནུབ་འགྲོ་གི་རེད་བ། དེ་རེད། དེ་མ་གཏོགས་ཚུར་སྒྲུབ་ཡག་ཅང་མེད་ཟེར། དེ་འདི་ཟེར་དུས་ཞེ་འདོད་ཐམས་ཅད་ལིང་གིས་བོར་ཟེར། ལིང་གིས་བོར་ཟེར་ཆ་ཚང་གཡུག་ཞོག་ལབ་རེད། ཆུང་དུ་བཏང་བ་ཙམ་མ་ཡིན་པར་ཆ་ཚང་རྩ་མེད་དུ་བཏང་ཞོག་ལབ་རེད། འཁོར་འདས་བཟང་ངན་ལ་ཡང་གཉིས་འཛིན་གྱི་རེ་དོགས་ཅི་ཡང་མི་བྱ་ཟེར་དང་། འཁོར་འདས་བཟང་ངན་ཟེར་ཡ་དེ་སེམས་འཁྲུལ་པ་གི་འཛིན་པ་ཡིན་མིན་ཙམ་རེད། སེམས་འཁྲུལ་མ་འཁྲུལ་ཙམ་ཞིག་རེད། དེ་མ་གཏོགས་ཁྱད་པར་གཞན་དག་སྐད་ཆ་སྐད་ཡོད་མ་རེད་བ། དེ་ཡིན་དུས་དེ་ལ་འཛིན་སྟངས་མ་བྱེད་ལ། ད་འཁོར་བ་དེ་དེ་ནི་ངན་པ་ལ་བརྩི། མྱང་འདས་དེ་བཟང་པོ་ལ་བརྩི། གཉིས་ལ་རེ་དོགས་ཟེར་དུས་འཁོར་བ་ལ་འཁྱམས་པ་གི་དོགས་པ། མྱང་འདས་ཀྱི་གོ་འཕང་ཐོབ་ཡག་གི་རེ་བ་དེ་ཚོ་རྩ་བ་ཉིད་ནས་མ་བྱེད། ཅི་ཡང་མི་བྱ་བ། ཁོ་རང་རྣམ་རྟོག་ག་རེ་འཕྲོ་ན་འདྲ་མ་འཕྲོ་ན་འདྲ། མདོར་ན་སེམས་ཉིད་ངོ་བོ་ལ་བལྟས་ནས་དེའི་རྒྱུན་སྐྱོང་བ་ཙམ་མ་གཏོགས་པ་གི་སྤང་བྱ་གི་དེ་ནས་སྤང་བ་གི་བསམ་མནོ་ཡང་། སྤང་བྱ་སྤང་བའི་བསམ་མནོ་ཡང་མ་བཏང་། ཐོབ་བྱ་ཐོབ་པའི་བསམ་མནོ་ཡང་མ་བཏང་། སྤང་ཐོབ་ཟེར་ཡ་དེ་ཚོ་ཚང་མ་བློ་ཡི་རྣམ་པར་དག་པའི་འཁྲུལ་སྣང་ཙམ་རེད་མ་གཏོགས་སེམས་ཉིད་ཀྱི་ངོ་བོའི་གནས་སྟངས་མ་རེད་གསུངས་རེད། སྟོང་པ་ཉིད་ལ་ཐུག་ཤོར་ཡོད་མ་རེད་བ། དོན་དག་རྡོག་རྡོག་དེ་བཤད་འདུག་རེད་བ། ཡ་དེ་འདི་ཟེར་དུས་མི་བྱ་བ་ལྷན་ནེར་འཇོག་ཟེར། ལྷན་ནེར་འཇོག་ཟེར་དུས་ལྷོད་ལྷོད་བྱས་ནས་བཞག་ལབ་དེ་རེད། སེམས་ཅུང་ཟད་ཟིན་པས་ཟེར་དུས་དེ་ནས་སེམས་བཟུང་དུས་དེ་ཉམས་བཟང་ངན་ཅི་ཡང་ཡོང་གི་རེད། ད་ལྟ་མི་ལ་རས་པ་གི་གསུང་རེད་ལབ་ནས། དེ་ནས་ཀརྨ་པཀྵིས་ལབ་འདུག་ལབ་པ་ཡིན་རྒྱུ་རེད། ངས་གཞན་དག་ནས་མཐོང་མ་སོང་། དེ་ནས་དབྱར་ཁའི་སྤང་ལ་ཅི་ཡང་སྐྱེ། རྣལ་འབྱོར་རྣམས་ལ་ཅི་ཡང་འཆར་ཟེར་ཡ་དེ་བཟང་ངན་འདྲ་མི་འདྲ་གཉིས་དེ་ཡོང་གི་རེད་ཟེར། མི་ལ་རས་པའི་མགུར་ནས་གསུངས་དུས་དངོས་གནས་བདེན་པ་རེད་འདུག་དེ་ནས་མིག་གི་ལྟ་སྟངས་ཀྱི་འདྲ་མི་འདྲ་ཡོང་གི་རེད་ལབ་འདུག་མིག་གི་ལྟ་སྟངས་ཟེར་དུས་དེ་ཨེ་འདྲ་ཟེར་བསྡད་དེ་ར་མཚམས་མཚམས་བསྡད་དེ་དེ་ནས་མགོ་གཡོག་བྱེད་ཀྱི་དེ་ལིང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 ་ཟེར་ནས་ཐུ་བ་དེ་ཚོ་ལིང་གི་རེད་ལབ་འདུག་མི་ལ་རས་པ་དངོས་གནས་བདེན་པ་རེད་འདུག་གང་ཡིན་ཟེར་ན་མིག་འགུལ་སྐྱོད་མ་གཏོགས་མིག་སྒྲིལ་ཡིན་དགོས་ཟེར་ར། མིག་འགུལ་སྐྱོད་གཏོང་དགོས་ཟེར། དེ་ངས་ད་དུང་ཁྱེད་ཚོ་འགུལ་སྐྱོད་གཏོང་དེ་རྡོ་དང་ཕ་བོང་དེ་ཚོ་མགོ་གཏོང་འགུལ་སྐྱོད་གཏོང་བསྡད་པ་དེ་ཚོ་སྣང་ནས་མིག་སྒྲིལ་དེ་རེད་ད། དེ་ཅ་ཉམས་རེད་མེད་ད་ག་དེ་དེ་འདྲ་དེ་འདྲ་ཟེར་ནས་དེ་འདྲ་མི་འདྲ་གཉིས་དེ་ཡ་དེ་ཁ་ལག་གི་འགྱུར་གི་རེད་ལབ་ད་མངོན་སུམ་རེད་ཁོ། ཁ་ལག་དེ་ཚོ་གི་འགྱུར་འདྲ་མི་འདྲ་གཉིས་དེ་དེ་སྣང་ང་ད་འདི་ན་ནས་ཅུང་ཟད་ཟིན་པའི་ཉམས་སུ་ད་འདི་ཡག་ག་རེད་ལ། དེ་ཉམས་དེ་ཚོ་འོག་ཏུ་བཤད་ཡོང་གི་རེད། ཅི་ཡང་དེ་ད། བཟང་ངན་ཅི་སོང་ཡང་རྨི་ལམ་དང་འདྲ་བར་བལྟས་ནས་ལབ་རེད། དགའ་གདུང་པའང་ལབ་རེད། དགའ་ཟེར་དུས་དགའ་རེད། གདུང་ཟེར་དུས་གདུང་ང་རེད། ག་ད་གི་གདུང་གི་གདུང་བ་ཟེར་མེས་ཚིག་པ་ནང་གི་སེམས་ལ་ད་དེ་ང་ལ་ཤར་སོང་དེ་རིགས་སུ་དཔེ་བསགས་སོང་དཔེ་བསགས་སོང་བསམ་པ་གི་བློ་དེ་རྩ་བ་ཉིད་ནས་མ་བཟང་ཟེར་སྤང་ཟེར། དེ་ལྟ་བུའི་མཉམ་གཞག་ལ་འཇོག་ཐུབ་པར་འདུག་ན་ཟེར། དེ་ནས་ད་ལྟ་སེམས་ངོ་སྐྱོང་ནས་སེམས་ངོ་དེ་ནས་འདི་ལ་སེམས་ངོ་སྐྱོང་བ་ལས་རེད་རེད། སེམས་ངོ་སྐྱོང་མིང་ཐ་སྙད་ལབ་རེད། ད་ལྟ་སེམས་ལྟ་ནས་བསྡད་ཐུབ་པ་གདའ་ན། དེ་ནས་སྦྱིན་པ་གཏོང་ཡག་བསམ་མནོ་མ་བཏང་ཟེར། ཚུལ་ཁྲིམས་སྲུང་ཡག་གི་བསམ་མནོ་མ་བཏང་། བཟོད་པ་སྒོམ་ཡག་ལ་སོགས་པ་ཐབས་ཀྱི་ཆ་ལ་འབད་མ་གཏོགས། དེ་ག་རང་གི་འགྲིག་གི་རེད། སེམས་ངོ་སྐྱོང་ནས་བསྡད་ཤོག་ལབ་རེད། དེ་ནི་སྦྱིན་སོགས་ཐོས་བསམ་ཐམས་ཅད་ཀྱི་མཐར་ཐུག་གི་གྲུབ་དོན་སྐྱེ་ས་དེ་ཁོ་ན་ཡིན་པས་ཡུན་དུ་སྐྱོང་བ་གལ་ཆེ་སྟེ། གལ་ཆེ་བའི་རྒྱུ་མཚན་དེ་ཇོ་བོ་དཱི་པཾ་ཀ་ར་ཞལ་ནས། དཱི་པཾ་ཀ་ར་ཟེར་ཇོ་བོ་རྗེ་རེད། དེ་གི་དེ་ནས་བྱང་ཆུབ་ལམ་སྒྲོན་ནང་བྲིས་ཞུ་ཡོད་འདིའི་ཚིག་དེ། གལ་ཏེ་མཉམ་གཞག་སེམས་བརྟན་ན། ལུས་ངག་དགེ་སྦྱོར་གཙོར་མི་བྱ་ཟེར། མཉམ་གཞག་སེམས་བརྟན་དེ་མཉམ་གཞག་གཙོ་བོ་གཅིག་ལུས་ངག་གི་དགེ་སྦྱོར་ཐོས་བསམ་སྒོམ་པ་དང་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་ལ་བརྩོན་པ་དེ་གཙོ་བོ་མིན་ལ། ཞེས་གསུངས་སོ་ཞེས་དང་། ཞེས་གསུངས་སོ་ཟེར་དེའི་བར་དུ་ཞྭ་མ་དཀོན་མཆོག་ཡན་ལ་ཚིག་རེད། ཡང་འདིའི་བར་དག་ནས་ངས་ཚིག་དེ་ཕར་བླངས་སོ་རེད། ད་ཡང་བླངས་དེ་ད་རྗེས་ཐོབ་ཀྱི་ཚེ་ཡང་ཟེར། ད་ཡང་མཉམ་གཞག་མ་ཟད་པའི་གནས་སྐབས་སུ་ལ་ཡང་ལབ་རེད། སྣང་གྲགས་ཐམས་ཅད་ཟེར་དེ་ནི་གཟུགས་སུ་སྣང་བ་དང་སྒྲར་ཐོས་པ་ཐམས་ཅད་རེད། རང་སེམས་ལ་མེ་ལོང་དུ་གཟུགས་བརྙན་འཆར་བ་དང་ཤར་ནས་ཤར་བ་ལ་འཛིན་པ་ནི་མ་ཞུགས་པ་ཞིག་སྣང་ནི་སྣང་གི་རེད་བ། འདི་སོགས་སྣང་ཤོར་དུས་དེ་བཟང་ངན་ཁྱད་པར་མེད་པ་འདྲ་བོ། ངས་མཚམས་མཚམས་དྲན་འདུག་རྒྱལ་ཚབ་རིན་པོ་ཆེ་དགའ་རྒྱུ་སྡུག་རྒྱུ་འདྲ་ཁྱོན་ནས་ཡོད་མ་རེད། མཚམས་མཚམས་ཁ་ཁོ་ཅིག་དེ་སྒྱུ་མ་ལྟ་བུ་མཐོང་དུ་མེད་འགྲོ་འདྲ་དྲན། ང་ཚོས་མ་ཟད་ནི་བསམ་པ་དེ་ཚོ་སེམས་མཚམས་མཚམས་དེ་བྱེད་ཀྱི་འདུག་བཟང་ངན་ཁྱད་པར་མེད་པ། ཞབས་སུ་དེ་ཚོ་དཔེ་ཁ་ལེན་ཁྲིག་རེད། ང་ཚོ་སྦྱིན་བདག་རེད་ཟེར། སྦྱིན་བདག་རེད་ཟེར། དེ་ལ་དེ་བཤད་ཟེར། ཁོ་དེ་ནས་རེད་ཟེར། ཚང་མ་བཤད་ཟེར། ཡར་སླེབས་དུས་ཁོ་ཁྱོད་ག་ནས་ཡིན་ངོ་ལབ་འདུག་ཟེར། དེ་ཁོང་ཁྲོ་དྲག་པོ་ཟ་འདུག་ཟེར། ཁོ་སྦྱིན་བདག་རེད། འགྲོ་སོང་མང་པོ་བཏང་ཚར་རྒྱུ་རེད། ཁོ་ཚོ་བསམ་དུས་ང་རང་ངོ་ཤེས་རེད་བསམ་ཡོད། ད་རིན་པོ་ཆེ་གཅིག་ཟེར་ན་ངོ་ཤེས་རེད། གཅིག་ཟེར་ན་ཁོང་ཁྲོ་ལངས་ཡིན་ཟེར་རེད། ཁོ་ཁྱོད་ག་ནས་ཡིན་ཁོ་ལབ་འདུག་ཟེར། གཅིག་བཟང་ངན་དེ་ནི་ཁེ་ན་ཟེར། དེ་ནི་མེད་དེ་ན་མེ་ལོང་ནི་གཟུགས་བརྙན་འཆར་བ་ལྟར་ཟེར། མེ་ལོང་ནི་གཟུགས་བརྙན་ཟེར་ན་ཅི་ག་འཛིན་གི་མ་རེད། ཁོ་དེ་གང་ཞིག་སེམས་ཡོད་མ་རེད། ཁོ་ཤར་ནི་ཤར་གི་རེད། འཛིན་ནི་འཛིན་གི་མ་རེད། དེ་ང་ཚོ་ད་ལྟ་གཉིས་སྣང་གི་དང་མ་སྣང་དུ་སྣང་ནི་སྣང་བ་ལ་དེ་ལས་བཟང་ངན་དང་འཛིན་སྟངས་ཅི་ག་མ་ཟེར་ལ། ག་འཛིན་པ་ཐམས་ཅད་དང་བྲལ་དགོས་ན་དེ་ཟེར་ཡག་མ་རེད། ཁྱེར་བ་དང་། བྲག་རི་ལ་སྒྲ་སྙན་གྲགས་པ་ལྟར་སྣང་སྟོང་ཟེར། གཟུགས་སུ་སྣང་བ་ཐམས་ཅད་སྣང་སྟོང་གྱིས་ཟེར། སྒྲ་རུ་གྲགས་པ་ཐམས་ཅད་གྲགས་སྟོང་དུ་བལྟ་ཟེར། ཆོས་ཉིད་སྟོང་པ་ཉིད་ཡིན་པའི་དབང་གིས་ཟེར། ཆོས་ཉིད་སྟོང་པ་ཉིད་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན་གཅིག་ཟེར། རྩ་བ་ཤེས་རབ་ནས་གཅིག་ཤེས་པ་དེ་རེད། སྟོང་པ་ཉིད་ཡིན་པའི་དབང་གིས་རྒྱུ་རྐྱེན་ཚོགས་ནས་ཟེར། འདི་རྒྱུ་དང་རྐྱེན་ལས་རེད། དེ་ཚོགས་ནས་དེ་འབྲས་བུ་ཅི་ཡང་འབྱུང་བ་ཟེར། འབྲས་བུ་ལ་འདྲ་མི་འདྲ་གཉིས་དེ་ཡོད་རེད། ཤེས་བྱ་ལ་འདི་སྲིད་ཡ་དང་འདི་མི་སྲིད་པ་ཅི་ཡོད་མ་རེད། སྲིད་པ་ལབ་ར། དེ་འགྲེལ་བཤད་བྱས་དུས་ཅི་ཡང་སྲིད་པས་འདི་སྲིད་པ་ལབ་རེད། དངོས་གནས་བདེན་པ་ཡིན་ས་རེད་ལས། དེ་མི་ཁ་ཤས་ཀྱིས་ལྕགས་ཟ་བསྡད་འདུག་དགོངས་རྒྱུ། མི་ཁ་ཤས་ཀྱིས་ཤེལ་ཟ་འདུག་ཨ་ཙི་བློ་ཡུལ་ལ་མི་ཤོང་རེད། མི་ཁ་ཤས་ཀྱིས་ཚྭ་ཟ་གི་འདུག་དགོངས་རྒྱུ། ཚྭ་ཟ་མཁན་མ་གཞི་སྤྱིར་བཏང་ཡོད་ར་ལ། འཛམ་བུ་གླིང་འདི་ལ་མི་ས་ཡ་ཁ་ཤས་ཡོད་རེད་ཚྭ་ཟ་མཁན། དེ་མ་ཡིན་པ་ཟེར་ནས་སོག་པོའི་བུ་མོ་ཞིག་གིས་ནི་ང་ཚོའི་ཐ་ལག་དེ་ཚོ་ཟ་བསྡད་འདུག་མོ་རང་ལ་སྐད་ཆ་དྲི་གི་འདུག་སྐད་ཆ་དྲི་བའི་གནས་སྐབས་སུ་ལ་ཁྱོད་དེ་ནས་གྲོགས་པོ་ཞིག་འདུག་གྲོགས་པོ་དེ་ག་རེ། གྲོགས་པོ་དེ་དྲིས་འདུག་གྲོགས་པོ་དེ་ལ་མོ་ལ་གང་དགོས་རེད་ལབ་འདུག་ཚྭ་དེ་དཔེ་ང་ཚོའི་ཚྭ་སེར་མོ་རེད་གསུང་བ། དེ་གཅིག་འདུག་འདུག་ད་དེ་དེ་གི་ཚྭ་དེ་འཁོར་སོང་ནས་དེ་མོ་དགའ་རེད་ཟེར། མ་འཁོར་ན་དཔེ་རླུང་བསྟན་གི་རེད་ལབ། ཁོ་མོ་རང་གྲོགས་པོ་དེ་ལན་རྒྱག་འདུག་ཟེར་ངས་འདུག་དེ་དེ་ཡོད་ད། འཇིག་རྟེན་ལ་ཁྱེད་ནི་མི་ད་ཅི་སྲིད་པས་ཟེར། འདི་ན་ལབ་ད། རྒྱུ་རྐྱེན་ཚོགས་ནས་འབྲས་བུ་ཅི་ཡང་འབྱུང་བ་ལབ་རེད། རྒྱུ་མཚན་ཟེར། དེ་ཚང་མ་འཇིག་རྟེན་པས་མཐོང་བ་ལྟར་ལ། འདི་འཇིག་རྟེན་པས་མཐོང་ཚུལ་རེད། ལས་རྒྱུ་འབྲས་ཀྱི་རྣམ་གཞག་བཤད་བསྡད་ཡ་འདི་འཕགས་པ་གང་ཟག་གི་གཟིགས་པ་སྐད་ཆ་མ་རེད་ལ། འཇིག་རྟེན་པའི་སྣང་མྱོང་རེད། ང་ཚོའི་སྣང་མྱོང་ལ་དེ་ཡོད་རེད། འོ་ཡ། འཇིག་རྟེན་པའི་ལས་འབྲས་ལ་ཡིད་ཆེས་པར་བལྟ། ཆོས་ཅན་ཅིར་ཤར་ཡང་ཟེར། ཆོས་ཅན་ཟེར་དུས་ཆོས་དང་ཆོས་ཉིད་དང་ཆོས་ཅན་ཟེར་བ་ར། དེ་གི་ཆོས་ཉིད་རེད། ཆོས་ཅན་རེད། ཅི་ལྟར་ཤར་ཡང་རྒྱུ་རྐྱེན་ཚོགས་པ་རྟེན་འབྲེལ་ལས་སོང་བ། རྒྱུ་རྐྱེན་ཚོགས་ན་ཡོད་རེད། རྒྱུ་རྐྱེན་མ་ཚོགས་ན་ཡོད་མ་རེད། ང་ཚོ་དེ་ནས་ད་ལྟ་ཁ་པར་ཚོ་རྒྱབ་པའི་གནས་སྐབས་སུ་ལ་རྒྱུ་རྐྱེན་ཚོགས་ན་གཟུགས་བརྙན་དེ་ཚོ་མཐོང་། སྒྲ་དེ་ཚོ་ཐོས་ད། རྒྱུ་རྐྱེན་མ་ཚོགས་ན་པེ་ཤག་རྫོགས་སོང་ན་དུས་དེ་ནས་ནི་ལས་ཀ་གང་ཡང་མི་ཟིན། བེ་ཊི་རི་རྫོགས་སོང་ན་ཡང་ལས་ཀ་གང་ཡང་མི་ཟིན་ནས་དེ་ན་ཐོག་མེད་བསྡད་ཀྱི་འདུག་ད། ནི་འདི་རྒྱུ་རྐྱེན་ཚོགས་པ་ཚོ་སྐད་ཆ་རེད་ལ། རྒྱུ་རྐྱེན་ཚོགས་པ་རྟེན་འབྲེལ་ལས་བྱུང་བ་སྒྱུ་མ་དང་གཟུགས་བརྙན་བཞིན་སྣང་བ་མ་གཏོགས་རང་བཞིན་བདེན་པར་མ་གྲུབ་པ་འཕགས་པ་རྣམས་ཀྱིས་གཟིགས་པ་ཟེར་དུས། ད་ལྟ་ང་ཚོས་ཀྱི་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད་བསམ་ནས་ལྟ་གི་ར། རྗེས་མ་འཕགས་པ་ཆགས་ཡོང་པའི་གནས་སྐབས་སུ་ནི་ཆོས་ཐམས་ཅད་སྒྱུ་མ་ལྟ་བུ་མཐོང་གི་རེད། ཡང་ཆོས་ཐམས་ཅད་སྒྱུ་མ་ལྟ་བུ་མཐོང་ཡག་ལ་ཁྱད་ཡོད་རེད་ལ། ད་ང་ཚོས་སྒྱུ་མ་ལྟ་བུ་ལབ་རེད་མ་གཏོགས་པ་གི་ས་དང་པོ་ལ་གནས་པའི་གང་ཟག་དེ་གིས་སྒྱུ་མ་ལྟ་བུ་མཐོང་གི་རེད། ད་ནི་ས་གཉིས་པ་ལ་བལྟས་པ་དེ་གིས་དེ་ལས་ཀྱང་ད་ནི་གཉིས་སྣང་ཡོད་ནི་ཡོད་པ་ལ་འཛིན་པ་དེ་ལས་ཕྲ་བ་རེད་དེ། དེ་ནི་དངོས་གནས་གཉིས་སྣང་ཕྲ་ཤོས་དེ་ག་བ་ལ་ཡོད་རེད། ས་བཅུ་རྒྱུན་མཐའ་ལ་ཡོད་རེད། དེ་རྒྱུ་མཚན་ལ་བརྟེན་ནས་མི་བསྐྱོད་རྡོ་རྗེས་ལབ་ད། དེ་ནས་ལོག་པ་ཀུན་རྫོབ་དེ་ག་བ་ལ་ཡོད་རེད་ཟེར་ཏེ་སོ་སོ་སྐྱེ་བོ་ལ་ཡོད་རེད་ཟེར། གང་ཡིན་ཟེར་ན་དངོས་ཡོད་གནས་ཚུལ་ལ་བདེན་པ་ཡོད་མ་རེད། ང་ཚོས་སུན་འབྱིན་ལོག་པ་ཀ་བ་བདེན་པ་རེད། བུམ་པ་བདེན་པ་རེད། ཁང་པ་བདེན་པ་རེད་ཟེར་བདེན་འཛིན་བཟོས་རེད། དེ་སུན་འབྱིན་ལོག་པ་རེད། བདེན་མེད་ཀྱི་ཆོས་ལ་བདེན་པར་འཛིན་ན་སུན་འབྱིན་ལོག་པ་རེད། ལོག་པ་ཀུན་རྫོབ་སོ་སོ་སྐྱེ་བོ་ལ་ཡོད་རེད། ཡང་དག་ཀུན་རྫོབ་ག་བ་ཡོད་རེད་ཟེར་དུས་ས་བཅུ་རྗེས་ཐོབ་ལ་ཡོད་རེད་ལ། ས་བཅུ་པ་བྱང་ཆུབ་སེམས་དཔའ་དེ། ད་དེའི་གནས་སྐབས་སུ་ལ་གཉིས་སུ་སྣང་བ་ནི་ཡོད་ལ། ད་ལྟ་བདེན་པའི་འཛིན་པའང་ད་མེད་ནས་ཕྲ་རུ་ཕྲ་རུ་སྒྲིབ་པ་སྤང་རན་མེད་བཞིན་དུ་དེ་གི་འཛིན་པ་དེ་ཕྲ་ཕྲ་བྱས་ནས་དེ་ནས་ཕྲ་ཤོས་དེ་དེ་ནས་ད་དེ་ལབ་རེད། ད་དེ་ནས་དགའ་ནི་ས་བཅུ་རྗེས་ཐོབ་ནས་དགའ་རུ་ཡོང་ན་དེ་སངས་རྒྱས་ཀྱི་གོ་འཕང་འགྲོ་ཟེར། དེ་གཉིས་སྣང་ཡོད་མ་རེད། གཉིས་སྣང་ཡོངས་རྫོགས་ནོར་རེད། ཡ། ཡང་མཚམས་མཚམས་དེ་བཤད་ཡག་མི་གདའ་ཟེར་ལ། སངས་རྒྱས་ཀྱིས་མཁྱེན་གྱི་རེད་ཤེས་ཀྱི་རེད་ཟེར་བཤད་དགོས་ད་ཟེར་མ་གཏོགས་དེ་སྣང་གི་མ་རེད་ལབ་དུས་ནག་མཐོ་དམན་རེད་རེད་ཟེར་ར། དེ་གཅིག་དེ་བཤད་ཟེར་ར། དེ་གཅིག་དེ་ལན་རྒྱབ་ཟེར། ད་སངས་རྒྱས་ནག་མཐོ་དམན་གཉིད་ཁུག་དེ་འདྲ་ང་ནི་སངས་རྒྱས་གོ་འཕང་མ་ཐོབ་ན་དགའ་ས་རེད་ཟེར་ཟེར། ནག་མཐོ་དམན་ནག་ཆ་རེད་འགྲོ་འགྲོ། ཡང་དེ་ཇོ་ནང་པ་གི་ཡེ་ཤེས་ཀྱི་རྒྱལ་ཁམས་བཤད་རེད། དེ་ལ་སེམས་ཅན་ལ་དགོས་པ་དམིགས་བསལ་ཡོད་པ་རེད་དོ། ད་མདོར་ན་སྣང་བ་ལོགས་ཀ་རེད། ང་ཚོ་སྣང་བ་ལོགས་ཀ་རེད། དེ་རེད། ང་ཚོ་སྣང་བ་ལོགས་ཀ་ཡིན་དང་མིན་ལྟ་དང་། ང་ཚོས་ཀྱི་རྩྭ་ལ་ལྟ་དང་ག་རེ་མཐོང་གི་འདུག་རེད་བ། བ་སོགས་ཀྱི་རྩྭ་ལ་ལྟ་དང་ག་རེ་མཐོང་གི་འདུག་ལུས་རྟེན་བརྒྱད་འདི་སྣང་བ་མཐོང་འགྲོ། དེ་སངས་རྒྱས་དེ་བས་ཀྱང་སྣང་བ་འགྱུར་འགྲོ་གི་རེད། དེ་ནོར་འགྲོ་གི་རེད་ལེ། ཨ་ཡ། དེ་ན་ནི་ལབ་ད་དེ་ལ་ནི་རང་བཞིན་བདེན་པར་མ་གྲུབ་པ་འཕགས་པ་རྣམས་ཀྱིས་གཟིགས་པ་དང་མངོན་ཞེན་དང་ཨ་འཐས་མེད་པར་ཟེར། མངོན་ཞེན་ཟེར་དུས་མངོན་པར་ཞེན་པ་ཞེན་ཆགས་ཆེན་པོ་དང་། ཨ་འཐས་ཟེར་དུས་དཔེ་བདེན་འཛིན་བདེན་པར་ལྟ་བ་དེ་ཚོ་མེད་པར་བྱེད་ལ་མེད་པར་བྱེད། མདོར་ན་དགེ་བློ་དྲན་པས་གང་ཟིན་ཟིན་གྱི། མདོར་ན་རྗེས་ཐོབ་ཀྱི་གནས་སྐབས་སུ་དགེ་བའི་བློ་གང་ཟིན་ཟིན་གྱི་དེ་ནི་སྤྱོད་ལམ་ཀུན་ལ་རྗེས་ཐུབ་པར་བྱེད་དོ་ཟེར། ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་ཡིན་པ་ལ་འཛིན་དགོས་རེད་ལ། ཆོས་དྲུག་གི་སྐབས་སུ་ཡང་སྒྱུ་མ་ད་ལྟ་སྒྱུ་ལུས་འགྲུབ་ཅིང་གི་སྒོམ་པའི་གནས་སྐབས་སུ་ལ་ཉིན་མོའི་གི་འཛིན་པ་ལ་ཡང་སྒྱུ་མ་ལྟ་བུ་ཡིན་པ་སྦྱངས་ནས། དེ་ནས་གཉིད་ལམ་ལ་ཡང་སྦྱངས་འདུག་ཟེར། དེ་སྒྱུ་ལུས་འབྱུང་གི་རེད་ཟེར་བཤད་ད། འོ་ད་དེ་སྐད་ཆ་དེ་རེད་ད་ལེ་ཟེར་དོ། ཞེས་གསུངས་པ་དག་ནི་ད་དེ་ལུང་དྲངས་རེད། དེ་གསུང་མཁན་དེ་ཞྭ་དམར་དཀོན་མཆོག་འབངས་ཀྱིས་གསུངས་རེད། མི་བསྐྱོད་རྡོ་རྗེ་གི་སློབ་མ་གཙོ་བོ་དེ་རེད། དེ་གསུངས་པ་དག་ནི་མན་ངག་གི་གནད་དམ་པ་སྟེ། དེ་འདི་ཡི་སྒོམ་ཡུན་བསྲིངས་ན་ཟེར། ད་འདི་འདྲ་ཚེ་སེམས་ངོ་བྱུང་ཡོད་ན་སྒོམ་ཡུན་བསྲིངས་ནས་དེ་ཡུན་བསྲིངས་ནས་དེ་རིང་སྒོམ་སང་ཉིན་སྒོམ་ཡུན་ཐུང་ལ་གྲངས་མང་བ་ཞིག་སྒོམ་གི་ར། དེ་ན་དེ་ནས་སྒོམ་ཟིན་བློ་ཐམས་ཅད་དང་བྲལ་ནས་དམིགས་པ་མེད་པར་རབ་ཏུ་ཞི་བ་ཟེར། འཛིན་པ་ཐམས་ཅད་དང་བྲལ། དང་པོ་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དེ་མངོན་སུམ་བྱས། མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དེ་སེམས་ཉིད་ཀྱི་ངོ་བོ་ཐོག་མར་རྟོགས་པ། ནང་བཀའ་བརྒྱུད་པ་ལྟར་དུ་ཟེར་ན་དེ་ནས་རྣམ་འགྱུར་བཞི་གི་ནང་ནས་སྤྲོས་བྲལ་གྱི་རྟོགས་པ་དང་པོ་དེ་རྟོགས་རེད། དེ་རེད། ཨོ་ཡ། དེ་མངོན་སུམ་དུ་མཐོང་བ་ནི་འགྱུར་ཞིང་། དེ་ནས་གནས་སྐབས་ཀྱི་ཉམས་སུ་ད་ལྟ་ཡག་ག་གོང་དུ་ནི་ལབ་ད། ད་ལྟ་དེ་ལུང་འདྲེན་དེ་ནང་ལོགས་ལ། དེ་ནས་ཡག་ག་གི་ལུང་འདྲེན་ཞིག་ཡོད་པ་དེའི་ནང་ལོགས་ལ། དེ་ནས་སེམས་ཅུང་ཟད་ཟད་པའི་ཉམས་བཟང་ངན་ཅི་སོང་ཡང་ལབ་དེ་ལབ་ད། དེ་ཉམས་བཟང་ངན་དེ་ཚོ་སྐད་ཆ་རེད། ད་ཉམས་ལ་མང་པོ་བཤད་ཡག་པ་རེད། ཨོ་དེ་ནི་གནས་སྐབས་ཉིད་ནི་ས་སྐྱའི་ཉམས་ལེན་གྱི་ཁྲིད་ལས་འདི་མི་བསྐྱོད་རྡོ་རྗེ་ཚད་རེད། དེ་ལྟར་ཉམས་སུ་བླངས་པའི་ཏིང་ངེ་འཛིན་གྱི་ཁྱད་པར་ལ་ཉམས་རྣམ་པར་བདེ་གསལ་མི་རྟོག་པ་གསུམ་འབྱུང་ལ། བདེ་བ་དང་གསལ་བ་དང་མི་རྟོག་པ་གསུམ་འབྱུང་གི་རེད་ལབ་རེད། ད་འདི་བདེ་བ་དེ་གདུལ་བྱ་རིགས་གདུལ་བྱ་རེད། འགྲོ་བ་རིགས་དྲུག་གི་སེམས་ཅན་ཟེར་དུས་འགྲོ་བ་རིགས་གདུལ་བྱ་རེད་མ་གཏོགས་མིའི་འགྲོ་བ་ལ་ཁྱད་པར་ག་འདྲ་འདུག་དེ་ང་ག་ནས་ངས་མ་དབྱིན་ཇི་དེ་ཚོ་མཐོང་དུས་དེ་མི་ཨེ་ན་མེད་ནས་བསམ་སོང་། ཁོ་དེ། མིག་དེ་ཚོ་འགུལ་སྐྱོད་གཏོང་གི་འདུག་སྐྲ་དང་མིག་དེ་ཚོ་མ་འདྲ་བ་དང་། དེ་དབྱིན་ཇི་དེ་ཚོ་ཡང་ང་ཚོ་མཐོང་དུས་ཁྱད་མཚར་པོ་མཚར་པོ་འདྲ་ཡོད་ཀྱི་རེད། དེ་འདྲའི་མིའི་འགྲོ་བ་ལ་ཁྱད་པར་དེ་ཚོ་ཡོད་ན་དེ་འགྲོ་བ་གཞན་དག་ལ་ཁྱད་པར་ག་ཚད་སྤྲང་མོ་ཡོད་རེད་རོ། ལ་ལ་དུད་འགྲོ་ཚོ་མཐོང་གི་འདུག་ཁོ་དེ་རེད། དེ་ཏིང་ངེ་འཛིན་རྣམ་རྟོག་ལ་ཡང་དེ་ནང་གི་ཁྱད་པར་ཡོད་རེད། ད་ཡིན་ནའི་རིགས་བསྡུས་ནས་འགྲོ་བ་རིགས་དྲུག་ཡོད་རེད། དེ་ནང་བཞིན་འདི་རིགས་བསྡུས་རེད། ཁྱད་པར་བདེ་སོགས་མི་རྟོག་པ་འབྱུང་སྟེ། བདེ་བ་ལ་ཡང་གཉིས་ལས། དེ་ལས་ལུས་ཀྱི་བདེ་བ་ནི་ལ་ལུས་ཀྱི་བདེ་སོགས། དེ་ནས་དང་པོ་ཚོར་བ་སྡུག་བསྔལ་སྐྱེས་པས་ལུས་ཡུལ་དུ་མི་ཚོར་བ་བདེ་ཉམས་སྐྱེ་གི་རེད་ལབ་ད། བདེ་བ་སོགས་སྐྱེ། དེ་ལས་ལུས་ལ་གནོད་པ་ཅི་སོང་ཡང་བདེ་བ་ཚོར་གི་རེད་ལབ་ད་ལས། བདེ་བ་དེ་ཡོང་ཐོག་ཅི་དེ་ནང་ལོགས་ལ་བཤད་དེ་དགྲ་བཅོམ་པ་ཐུག་དུས་དེ་ནས་ཚོར་བ་ཁ་མ་ཚོར་ལས་མེ་འབར་བ་སྐྱེས་ན་ཡང་བདེ་བ་གི་ཚོར་བ་མ་གཏོགས་ཡོད་མ་རེད་ཟེར་ཅིག་བཤད་དེ་རེད་ཅིག་དེ་ཡིན་ས་རེད་བ། དེ་ལས་ལུས་ལ་གནོད་པ་ཅི་སོང་ཡང་བདེ་བར་ཚོར། བདེ་ཚོར་གྱི་ཤེས་པ་རང་གི་ངོ་བོ་དེ་བདེ་བ་ཆེ་ཐག་ཆོད་ནས་དེ་རྗེས་མ་དེ་བརྒྱལ་སོང་བ་ནང་བཞིན་ཆགས་ཡོད་ཟེར་བ། ཨ་ཡ། དེ་འདི་བདེ་ཚོར་གྱི་ཤེས་པ་རང་གི་ངོ་བོ་བརྒྱལ་བ་ཙམ་མཐར་ལུས་དབང་ཞིག་སོང་སྙམ་པ་བདེ་བ་འབྱུང་གི་རེད་ཟེར། ད་མི་བསྐྱོད་རྡོ་རྗེ་བཤད་རེད། དེ་འབྱུང་བ་གང་མེད། ང་ལ་ཁྱེད་རྣམ་པ་ལ་ཡོད་མེད་ཧ་མ་ང་ལ་འབྱུང་བ་མེད། སེམས་ཀྱི་བདེ་བ་ལ་སེམས་ཚོར་བརྒྱལ་བ་ཟེར། སེམས་དེ་ཚོ་ཐམས་ཅད་ད་ལྟ་འདི་གི་འཛིན་སྟངས་ཐམས་ཅད་ཞིག་འགྲོ་གི་རེད། བདེ་བ་རྐྱང་རྐྱང་གི་ཀློང་དུ་ཐིམ་ནས། དེ་རེད་འགྲོ་གི་རེད། རྒྱལ་བ་སེམས་ཡུལ་དུ་མི་ཚོར་བ་ཙམ་གྱི་བདེ་བ་དང་། སེམས་ཀྱི་བདེ་བ་ལ་གནས་པ་ཟུག་རྔུ་གང་གིས་ཟེར། ནམ་རྒྱུན་འདྲ་ཡིན་ན་ཁྱོད་ཕ་རོགས་སོགས་ལབ། ང་ཚོས་ངའི་ཁ་ནས་མང་པོ་ལབ་རེད། ལབ་ན་མི་དེ་ཁོང་ཁྲོ་ལངས་རེད། དེ་རྗེས་མ་དེ་ལབ་ན་དེ་གི་བདེ་བ་མ་གཏོགས་སྡུག་བསྔལ་རྩ་བ་ནས་སྐྱེ་ཐུབ་ཀྱི་མ་རེད་ལབ། དེ་རེད། སེམས་ཀྱི་བདེ་བ་ལ་གནོད་པ་ཟུག་རྔུ་གང་གིས་ཀྱང་གཡོ་མི་ནུས་པ་དང་། དེ་ནས་ཏིང་ངེ་འཛིན་གྱི་གཙོ་བོ་སེམས་དེ་ཉིད་བདེ་བར་བྱེད་པའི་སེམས་ཀྱི་ཐོག་གི་སྡུག་བསྔལ་ཐམས་ཅད་འཇོམས་ཐུབ་ཡག་གི་ནུས་པ་སླེབས་ཀྱི་རེད་ལ། ད་ལྟ་ང་ཚོས་གི་ཁ་ལག་ཟོས་བསྡད་པ་འདྲ་བོ། ཐུགས་ཁྲོ་བཏང་བསྡད་པ་བདེ་བ་དེ་ཚོ་ཏིང་ངེ་འཛིན་གྱི་བདེ་བ་ལ་ལྟོས་ནས་སྡུག་བསྔལ་ལ་མཐོང་གི་རེད་ཟེར་ལེ། འོ་ཡ། དེ་ལབ་རེད། དེ་དང་འཇོམས་པར་བྱེད་དོ། ད་དེ་གི་བདེ་བ་སྐད་ཆ་བཤད་སོང་ཨ། ད་དེ་ནས་གསལ་བ་ལ་གཉིས་ཏེ་ཟེར། ད་འདི་དེ་ནས་གསལ་པོ་ཟེར་ནས་ད་ལྟ་འོད་གསལ་སྒོམ་སྡོད་དུས་དེ་འདྲ་མཐོང་གི་འདུག་ལབ་སོང་། ང་ཚོ་སྐྱོབ་ར་ཟེར་གྲྭ་རྒན་ཤོག་རེད། གུར་བུ་ངས་ལབ་རེད། ཁོས་ལབ་འདུག་འོད་གསལ་ཡག་པོ་མཚན་མོ་ཟིན་དུས་ཁང་པ་ཕྱི་ལོགས་ནས་མི་འགྲོ་བསྡད་པ་དང་དེ་ཚོ་བཤད་དུས་ཚང་མ་མངོན་སུམ་ནང་བཞིན་མཐོང་འདུག་ལབ། ག་འདྲ་སེ་མཐོང་འདུག་ཧ་གོ་མི་འདུག་ཟེར། རྩིག་པ་གིས་མ་བསྒྲིབས་པ་དང་ག་འདྲ་སེ་བསྒྲིབས་མི་འདུག་ཧ་གོ་མ་སོང་། ང་བཀའ་བཀྱོན་ཡོད་ས་རེད། བསྟན་དགའ་རིན་པོ་ཆེ་ཡང་སྲིད་འཚོལ་དགོས་ཟེར་ནུབ་རི་ལ་སོང་བསང་བཏང་། དེ་ངས་ལབ་རེད། དེ་ནས་ཚེ་རིང་མ་གང་ངོ་ནས་ཤར་འདུག་ལབ་རེད། ད་ལྟ་རྫུན་མ་འདྲ་བོ་རེད། དེ་ལབ་དེ་དེ་ནས་གང་རེད་ཟེར་དུས་རྒྱབ་མདུན་གཉིས་ཀ་མཐོང་གི་འདུག་ང་ཚོས་ད་ལྟ་བལྟ་འདུག་དུས་མདུན་མ་གཏོགས་མཐོང་མ་རེད། དེ་རྒྱབ་དེ་ག་རེ་རེད་དེ་ཚང་མ་མཐོང་གི་འདུག་ཡིན་ནའི་རྗེས་མ་བསམ་བློ་བཏང་དུས་ག་འདྲ་སེ་མཐོང་སོང་ཁྱོན་ནས་ཧ་གོ་མ་སོང་། ཤར་འདུག་ལབ་རེད། ད་ལབ་རེད། དེ་ངས་དེ་བཤད་འདི་གོང་དུ་རེད། ཡིད་བཞིན་ནོར་བུ་ལ་ཞུ། ཡིད་བཞིན་ནོར་བུ་ཞུ་ས་དེ་གཉིས་ལ་མཁན་པོ་སྐལ་ལྡན་དང་གཅིག་སྐལ་བཟང་ཉི་མ་དང་གཉིས། དགེ་བཤེས་རིན་ཆེན་དངོས་གྲུབ་ཁོ་ཚོ་གྲས་ཡོད་རེད། ཁོ་ཚོ་དེ་ནས་BBC་རེད་བ། དེ་ལིང་ཐང་ཁོ་ལིང་ཐང་ཁོ་འགྲོ་ས་ཁོས་མི་ཆོས་བླ་མ་སྐྱག་རྫུན་ཆོས་ལབ་འདུག་ཟེར་ང་ལ་བཀའ་བཀྱོན་བཏང་དེ་ཟེར་རེད། གང་ལྟར་དེ་འདི་དེ་འདྲ་མཐོང་གི་འདུག་ག་འདྲ་སེ་མཐོང་གི་འདུག་ཧ་གོ་མི་འདུག་ཁོ་དེ་མ་གཏོགས་ང་ཚོ་མདུན་མ་གཏོགས་རྒྱབ་མཐོང་མ་རེད། རྒྱབ་དེ་ཚོ་ག་འདྲ་སེ་ཚང་མ་མཐོང་གི་འདུག་ས་ལ་ཤར་འདུག་ཁོ། དེ་ག་སེམས་ལ་ཤར་དེ་ལས་མ་གཏོགས་ཕྱི་ལོགས་ལ་ཡོད་ས་མ་རེད་བ། དེ་སེམས་ལ་སྣང་བ་མ་རེད། ཁོ་ཁ་ཚང་དེ་རང་རིག་པ་ཟེར་ཡ་དེ་དེ་འདྲ་ཞིག་ཤར་ནོ་མེད་དོ། ད་ལྟ་དེ་ཡིན་དུས་ད་ལྟ་འོད་གསལ་སྒོམ་དུས་དེ་འདྲ་ཤར་འདུག་ཟེར། ཁང་པ་ཕྱི་ལོགས་ནས་མི་ག་རེ་འགྲོ་ད་ག་ཚང་མ་འདུག་རྩིག་པ་གིས་མ་བསྒྲིབས་པ་དེ་ག་འདྲ་སེ་བསྒྲིབས་མ་སོང་ཧ་གོ་མ་སོང་ཟེར། མི་དེ་ཁང་པ་ནང་ལ་སླེབས་བསྡད་པ་འདྲ་ནི་རེད་མི་འདུག་ཟེར། ང་རང་ཕྱི་ལོགས་སླེབས་བསྡད་པ་འདྲ་ནི་རེད་མི་འདུག་ཟེར། ང་རང་ནང་ལ་ཉལ་བསྡད་དུས་ཕྱི་ལོགས་ནས་གང་སེ་ཚང་མ་མཐོང་འདུག་དེ་འདྲ་སེ་ཐུག་ཡ་ཡོད་འདུག་ཟེར་བ་དེ་གོང་དུ་གཅིག་ལབ་བསྡད་ཀྱི་འདུག་གསལ་བ་ལ་གཉིས་ཏེ། སྒོ་ལྔའི་རྣམ་ཤེས་མཁའ་སྲིད་ལྟར་ཡོད་ལ་གཡོ་བར་ནུས་པའི་གསལ་ཆ་ཞིག་བཞག་གི་རེད། ཡིད་ཀྱི་རྣམ་ཤེས་ཏིང་ངེ་འཛིན་གསལ་བར་བྱེད་པའི་གསལ་ཆ་ཞིག་དེ་འདྲ་གཉིས་ཡོད་རེད། སྡེ་ཚན་རེད། དང་པོ་ནི་ཉི་མའི་རྟགས་ལྔ་ཟེར་དུས་དེ་ནི་ཉི་མ་དམར་ལམ་དང་ཟླ་བ་དཀར་ལམ་དང་ཟེར་ཆོས་དྲུག་ནང་ནས་དབྱིངས་རིག་གི་རྟགས་བཅུ་སུ་བཤད་དེ་དེ་བཤད་ཡོད། དེ་ནས་མཚན་མོ་རྟགས་མ་འདྲ་བ་སྣ་ཐམ་པ་ཟེར་ནས་དེ་ཡོང་གི་རེད་ལབ་དེ་དེ་རྟགས་བཅུ་དེ་བཤད། ད་ཆོས་དྲུག་ནང་བཤད་དེ་རེད། ད་གཉིས་པ་ནི་བསམ་གཏན་གྱི་སྒྲིབ་པ་ལྔ་ཟེར་ནས་འགུགས་དང་འགྱུ་དང་གནོན་པ་ལ་སོགས་པ་དེ་ཚོ་ཐམས་ཅད་དང་རྒོད་འགྱུ་གཉིད་རྨུགས་ལ་སོགས་པ་དེ་བསམ་གཏན་གྱི་སྒྲིབ་པ་ལྔ་པོ་དེ་ཕར་བྲལ་རན་དུས་དེ་ནས་མངོན་ཤེས་དེ་ཚོ་ཤར་རན་དགོས་ར། གཟུགས་པོའི་ཐག་ཉེ་རིང་གི་གཟུགས་ཐམས་ཅད་མཐོང་ནས་ག་རེ་ག་རེ་དང་ཚང་མ་མཐོང་ནས་བལྟས་བཞག་དགོས་རེད། འོ་དེ་འདི་བསམ་གཏན་གྱི་སྒྲིབ་པ་ལྔ་དང་བྲལ་བའི་སྒོ་ནས་ཆོས་ཐམས་ཅད་ལ་ཆགས་ཐོགས་དང་བྲལ་བའི་ཤེས་རབ་སྐྱེས་ཟེར། ད་དེ་གཙོ་བོའི་གི་ནུས་པ་དེ་རེད། དེ་མ་གཏོགས་མི་ཤེས་དགུ་ཤེས་ཚང་མ་ཤེས་དགོས་ད་དེ་ཟེར། ད་མི་རྟོག་པ་ཟེར་ཡ་དེ་འདྲ། ད་མི་རྟོག་པ་ནི་དང་པོ་སེམས་གར་གཏད་ལ་ཟིན་པས་ཟེར། དང་པོ་སེམས་ག་བ་ལ་བཞག་གི་ད་ག་རང་མ་གཏོགས་གཞན་དག་རྣམ་རྟོག་གཞན་དག་སྐྱེ་གི་མ་རེད་ཟེར། མི་རྟོག་པ། དེ་ནས་དམིགས་པ་གཞན་ལ་མི་རྟོག་ཟེར། དེ་ནས་རྣམ་རྟོག་རགས་པ་ནུབ་ཟེར། འཛིན་སྟངས་ཐམས་ཅད་ནུབ། དེ་ནས་སེམས་གཏད་པའི་ཡུལ་དེ་ཡང་དམིགས་མེད་དུ་འགྲོ་ཟེར། སེམས་གཏད་སའི་གི་ཡུལ་དེ་ཡང་མི་མཐོང་བ་ཆགས། ད་ལྟ་བུ་ནས་འགྲོ་གི་རེད་ལབ་སོང་དེ་འདྲ་འགྲོ། དེ་དམིགས་མེད་དུ་འགྲོ། དེ་ནས་ཡུལ་གང་ལ་ཡང་ཚོར་བ་དང་འདུ་ཤེས་དང་ཚང་མ་འཛིན་སྟངས་ཐམས་ཅད་ནུབ། ང་ཚོ་ད་ལྟ་འདྲ་ཡིན་ན་ཡུལ་ཡིད་དུ་འོང་བ་ལ་བདེ་བ་སྐྱེ། ཡུལ་ཡིད་དུ་མི་འོང་བ་ལ་སྡུག་བསྔལ་སྐྱེ། འདྲ་མི་འདྲ་ཟེར་རོ། དེ་ཚོ་ཚང་མ་ནུབ་འགྲོ་གི་རེད་ལ། ད་ཡུལ་གང་ལ་ཡང་ཚོར་བ་དང་འདུ་ཤེས་ཟེར་དུས་འཛིན་པ་འདི་ལྟ་འདི་ལྟ་འདི་བསམ་ཡ་དེ་གི་འཛིན་པ་དེ་ཚོ་ནུབ་འགྲོ་གི་རེད། འདི་ཡི་ཐམས་ཅད་རྣམ་པར་རིག་པ་ནུབ་པས་དེ་ཚོར་འདུ་གི་ཚོར་བ་དང་འདུ་ཤེས་ཀྱི་གཡོ་བ་དེ་ཚོ་ཆད། དེ་རིག་པ་ལ་སྣང་བ་མི་གསལ་ཟེར། འདི་ཚོའི་སྣང་བ་ཐམས་ཅད་གསལ་པོ་མི་ཤར་ནས་ཁྱོན་ནས་མི་མཐོང་བ་ནང་བཞིན་མ་རེད། དེ་ནས་གང་ལྟར་ཚོར་བ་ཁྱོན་ནས་མེད་པ་ཆགས་ནས། མཚམས་མཚམས་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ལ་ཅི་ར་ཤོད་རོགས། དེ་ཐོག་མེད་དེ་སྒྲ་ཐེབས་པ་དང་མི་ཡོད་པ་གི་ཚོར་བ་དེ་རྩ་བ་ནས་ཡོད་ས་རེད་བསམ་བསམ་མི་འདུག་དེ་རེད། དེ་ང་བོ་ཐོག་ར་རིན་པོ་ཆེ་ཡག་པོ་ཉན་གི་ཡོད་པས་ཟེར། ཡ་ད་ཅིག་བཤད། གང་ཆགས་གི་ཡོད་ཁ་ཁོ་ཁ་ཡེ། ཁྱེད་ནི་མཚམས་མཚམས་ཧ་གོ་མི་གདའ་ལ་ཁ་ཁོ་ཧ་གོ། ཉི་མ་གཅིག་ང་ཨ་ཕ་ཤི་འགྲོ་ལས་རྨི་ལམ་བཏང་སོང་རོ། ད་ང་རང་མདུན་ལ་བཅར་སོང་ཡིན། ད་ང་ཨ་ཕ་དེ་འདྲ་ཤི་འགྲོ་ལས་རྨི་ལམ་བཏང་སོང་། རིན་པོ་ཆེ་ཐུགས་ཐད་སྐྱབས་འཇུག་གནང་རོགས་ཅེས་ཞུ་ཡིན། ཡ་ཡ་ཤི་གི་མ་རེད་ཤི་གི་མ་རེད་སོང་ཁ། དེ་ང་རང་ཤི་ཡིན། ཞབས་སུ་ཞབས་ཞུ་ནི་དེ་འཁྲུག་པ་ཤོར་ཡ་རེད་གོ། དེ་ཉི་མ་གཅིག་དེ་དེ་ན་མཉམ་དུ་དེ་རི་མགོ་དྲུག་ཟིན་ངོ་རོགས་པ་ཤི་དེ་ཨ་ཕ་ཤི་འགྲོ་ལས་རྨི་ལམ་བཏང་སོང་། ངས་ལབ་པས་ལབ་ཡིན། ལིང་ཐང་མ་ལབ་ལབ་དེ་ཁོ་རང་ཚོ་རྣམ་རྟོག་སོང་དེ་ཁོ་ཤི་སོང་། དེ་ང་དེ་ངོ་ཡུལ་ཤོར་རོགས་ཅེས་ཕོ་བ་ཤོར་རོགས་ཅེས་ཟེར་ང་བསྐྱར་སུ་ཤོད་ཡིན་རིན་པོ་ཆེ། དེ་ཤོད་ཚར་དུས་ངའི་སྤོ་ཡོད་མཉམ་དུ་བསྡད་དེ་ཡིན། ངས་དེ་རྨི་ལམ་དེ་ཡང་བསྐྱར་ཅིག་བཤད་ཡིན། ཨེ་འདྲ་ཞིག་ང་ལ་ཟེར་གི་འདུག་ཁ་ཁོ་རྨི་ལམ་དེ་ཤོད་དུས་དེ་འདྲ་ཟེར་གི་འདུག་ཁྱེད་ཚོ་གང་ཆགས་འོང་ན་བསམ་སོང་། ང་བསྡད་བསྡད་ཡིན་ར་ད་ནི། མཁན་པོ་མཆོག་ལ་སྨོན་ལམ་དེ་འདྲ་ཞིག་བཏང་སོང་ངས་ལབ་འདུག་ཟླ་བ་གཅིག་གཉིས་ཀྱི་རྗེས་རེད། དེ་ཞེ་ས་རྒྱབ་ནས་བཞག་འདུག་བཏང་སོང་ལ། ཨོ་ད་ཤི་འགྲོ་རེད། ཁྱོད་རང་ཕར་ཤི་འགྲོ་ཤི་འགྲོ། ཁྱོད་སེམས་སྡུག་མ་བྱེད་ཨ། ཡ་ཡ་ཡ་ད་ཤི་འགྲོ་རེད། ང་ད་ཧ་ལས་ཁ་རྩང་ང་རང་གཟབ་གཟབ་ཟེར། དཀོན་མཆོག་མཁྱེན། ཁ་བཏགས་འཁོར་ནས་ཟེར། གཟབ་གཟབ་ཟེར་ནས་ཞུ་དུས་ཡ་ཡ་ཤི་གི་མ་རེད་གསུངས་འདུག་གོ་ཁོ་རང་ཁྱོན་ནས་མི་འདུག་རྗེས་མ་ལབ་འདི་གོ་ཁོ་རང་མི་འདུག་དེ་མི་གཞན་དག་ལ་ཞུ་ཞུ་ལབ་ནས་ནི་འཁྲུག་པ་ཤོར་ཡ་རེད། ད་ཕ་དེ་གར་ཆེན་པོ་རེད། དེ་ད་རིན་པོ་ཆེ་རེད། དེ་ཁྱི་ལབ་འདི་ལ་ཅག་མི་འདུག་གི་བསྡད་དེ་ཡ་ལོ་བཞི་ལྔ་ཞིག་ཤི་མ་སོང་། ང་ཕ་ད་ཁོ་ཡི་གེ་ནང་ཤི་གི་མ་རེད་གསུངས། ཤི་མ་སོང་ཁྱེད། ཁྱོད་རང་ཐུགས་སྣང་དེ་ཤི་གི་མ་རེད་གསུངས་འདུག་ག་གོ་དེ་ཤི་མ་སོང་ཡ། དེ་རེད། དེ་རེད་ད། རིན་པོ་ཆེ་དེ་འདྲ་ཁྱད་མཚར་ཤོར་དགོངས་ཀྱང་ཅི་མཚམས་མཚམས་དེ་ཁྱོད་ནི་གོ་ས་མ་རུང་ནི་འདི་ནང་ནས་ལབ་ད། དེ་ནས་དེ་ཡོར་ག་ལ་འཚོ་བ་འདི་ཡིན་ནོ་པས་རིག་པ་ལ་སྣང་བ་མི་ཟེར་ཟེར་དེ་འདྲ་ཡིན་ཆ་བས་ཟེར་དེ་ཚོ་ད་དེ། དེ་ཙམ་བདེ་བ་ལ་དེ་ནས་འོག་ས་དང་རང་ས་ཆགས་མྱོང་མེད་ཟེར། བདེ་བ་དེ་ཚོ་བསམ་གཏན་དེ་ཚོ་ལ་བདེ་བ་དཔེ་སྐྲག་མོ་སྐྱེ་ཡ་དང་དེ་ཚོ་ཐམས་ཅད་ལ་ཆགས་པ་དང་མྱོང་བ་དེ་ཚོ་མེད་པ་ཆགས་འགྲོ་གི། གསར་བ་ལ་འཐོར་དགོས་མེད་ཟེར་ཏེ་འཐོར་ནས་དེ་ནས་རྣམ་རྟོག་འཕྲོ་བསྡད་ཡ་དེ་ཚོ་མེད་པ་ཆགས་ཀྱི་རེད། མི་རྟོག་པ་ལ་གཡོ་བ་མེད་པར་གནས་པ་ཡོང་ཟེར། ད་དེ་བ་འཇོག་དུས་ད་ལས་དེ་ཙམ་ན་ཡུལ་གང་དང་ཡང་མ་གྲགས་པས། དེ་འདྲ་ཟེར་ནས་ཡུལ་དེ་ཚོ་འཛིན་པ་བཞག་ནས་དེ་ནས་ཡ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 ་ཞི་གནས་གཅིག་པུ་ཟེར་ནས་ཡང་གཟུགས་མེད་སྐྱེ་མཆེད་མི་རྒྱུ་དེ་ཚོ་ཟེར་ནས་ཡ་རིམ་པ་བཞིན་དུ་སླེབས་འགྲོ་གི་ར། དེ་རེད། དེ་ལྟ་བུ་གཡོ་བ་ཅིར་ཡང་མི་འཛིན་པའི་ཤེས་པ་ཞིག་འབྱུང་བ་ཡིན་སོ། ད་དེ་གའི་དེ་ནས་བདེ་གསལ་མི་རྟོག་གི་ཉམས་སྐྱེ་སྟངས་ཀྱི་སྐོར་དུ་དེ་བཤད་རེད། ངས་ཆ་ཚང་ཡག་གི་ཆེད་དུ་འདི་ནས་བྲིས་ཡིན། མ་གཏོགས་ང་ཚོ་ལ་ད་འདི་སོགས་ཀྱི་སྐྱེ་ཡོང་མིན་དེ་ཧ་གོ་མ་རེད། ངས་ལབ་པ་མི་རྟོག་པ་དེ་ཚོ་སྐྱེ་ཡོང་གི་འདུག་རང་གི་ལུས་ཡུལ་དུ་མི་ཚོར་བ་ཟེར་དེ་མངོན་སུམ་དུ་ངས་རོགས་པ་དེ་ཚོ་ལབ་ཡིན་པ། ཀོང་པོ་བླ་རྒན་གཉིས་བསྡད་དེ་ཁོས་ཨེ་འདྲ་ཟེར་ནས། ཁོས་དྲན་དང་ཀོང་པོ་བླ་རྒན་སློབ་མ་རེད། ངའི་རོགས་པ་དེ་རེད། སྒྲུབ་དཔོན་དེ་ནས་ཆོས་དབྱིངས་ཀུན་ཁྱབ་དེ་བླ་མ་རེད། ཁོ་རང་བླ་སློབ་དེ་ད་དེ་རིང་ཆོས་དབྱིངས་ཀུན་ཁྱབ་དགེ་རྒན་དེ་སྨྱོ་འདུག་དྲན་དང་ཁོས་འདུག་རྗེས་མ་ཐོན་གི་བར་ད་ནི་གང་བྱས་ཡིན་མིན་ལ་ཁོ་བསྡད་དེ་ལུས་ཁྱོན་ནས་མི་འདུག་བསམ། ང་ལ་དེ་བཤད་སོང་། ཁོ་ནི་ལུས་ཁྱོན་ནས་མི་འདུག་བསམ་སོང་ཟེར། ད་བརྒྱ་ཆ་100་ཐམ་པ་ལུས་མི་འདུག་བསམ་སོང་ཟེར། ཡག་པོ་ཟེར། འདི་འདྲ་ཚིག་གཅིག་བཙལ་ཡང་ཚ་འདུག་ཟེར། ལུས་བདའ་ཟེར། དབང་མེད་ཀྱི་གང་ཡོད་འདི་ག་རང་བསྟན་དེ་འདུག་ལབ་འདུག་གོ། དེ་འདྲའི་ཚོར་བ་རེད། འདི་ད་ལྟ་དཔལ་ཆེན་ཆོས་གླིང་དེ་རིན་པོ་ཆེ་ཁྲིད་དེ་སློབ་མ་ཁ་ཁོ་ཚོ་ལ་བཤད་དུས་ཉི་མ་བདུན་རེའི་ཚེ་ལ་ཁྱོན་ནས་ཧ་གོ་མི་འདུག་ཟེར་ལ། ལུས་པ་ཡང་དེ་ཡང་དེ་གཅིག་པུའི་ལྟས་ཟེར་དེ་ནི་ཡང་སྐྱོན་ཅན་རེད་ཟེར། སྐྱོན་ཅན་རེད་ཟེར། ཡང་ཅིག་ཡིན་དེ་ཟེར་འདི་ཚོ་དགོས་རེད་ཟེར། རིན་པོ་ཆེ་རྒྱལ་ཚབ་རིན་པོ་ཆེ་ཉི་མ་གཅིག་གང་ཚེ་དེ་དེ་སྐད་ཆ་བཏང་སོང་། ཨ་དེ་གཅིག་པུ་ཤར་དེ་ནི་ཡག་པོ་མ་རེད་ཟེར། དེ་ནི་ཡང་ཚུར་རྡོ་རྗེ་ཞིག་གི་ཐབས་ལམ་དེ་ཡོད་རེད། དེ་ནི་ཟླ་ཟེར་ནང་བྲིས་ཤོག་ཁྱོད་རང་དེ་ནས་ལྟོས་ཨ་གསུངས་འདུག་དེ་ང་ལ་ཅག་དགོས་མ་སོང་། ད་བལྟས་མེད་ཁོ་དེ་འདྲ་ཡོད་འདུག་ཁྱེད་སྒོམ་སྟངས་ཀྱི་ཁྱེད་དགོས་རེད་ཟེར་དེ་འདུག་ད་དེ་འདྲ་ཟེར་མ་ན། འོ་གང་ལྟར་ཅིར་ཡང་མི་འཛིན་པའི་ཤེས་འབྱུང་བ་ཡིན་ཞེས་གསུངས། ད་འདི་ས་བཅད་ཡ། འབྱུང་བ་ཡིན་ཞེས་སོ། ཡ་ད་དེ་རིང་དེ་ན་བཞག་ཤག་འདི་དེ་རིང་ཉུང་ཉུང་མ་གཏོགས་ཆགས་མ་སོང་། ད་ང་ཚོ་ཉི་མ་གསུམ་མིན་ན་གཅིག་མ་གཏོགས་ཡོད་མ་རེད། ད་གསུམ་ནང་མཐའ་འཁྱོལ་གི་རེད། དེ་ནས་འདི་ད་ལྟ་དེ་ངས་དཔེ་ཁྲིད་ཁྲིད་འདུག་རེད་ལོ། སེམས་ངོ་སྤྲོད་བྱེད་གི་ཡོད་མ་རེད། ཤེས་གི་ཡོད་མ་རེད། དེ་དུས་དེ་ནས་ཁྱོད་རང་ཚོ་སྔོན་མ་ཐོབ་ཚར་ན་དེ་རེད། གལ་སྲིད་ཐོབ་མ་ཚར་ན་དེ་སྒོམ་རྒྱག་མཁན་ཞིག་ནས་སེམས་ཁྲིད་ཞིག་ཞུས། དེ་ནས་འདི་ཚོ་ཉན་ན་ཕན་ཐོགས་ཡོད་རེད། དེ་མ་གཏོགས་པ་གི་ང་ཚོ་འདི་དཔེ་ཆ་འགྲེལ་བཤད་གཅིག་པུས་གི་གོ་ཆོད་གི་མ་རེད། ཁོ་དེ་ངོ་སྤྲོད་ཞིག་ཟེར། སེམས་ཀྱི་ངོ་སྤྲོད་ཟེར་དུས་དེ་ནས་སྒོམ་སྟངས་དེ་ཚོ་འདི་ནང་ན་བཀའ་བརྒྱུད་གོང་མ་དེ་ཚོ་གསུང་དེ་ཚོ་ལུང་དྲངས་ཏེ་ང་ཚོ་འགྲེལ་བཤད་རྒྱག་འདུག་ད་དེ་གི་ཉམས་ལེན་སྐྱོང་བསྡད་པ་ཡིན་ན་དེ་ནས་ཁ་སང་ངས་ལབ་པ་དེ་ནས་འདི་ཐུན་བཞི་བླ་མའི་རྣལ་འབྱོར་དེ་སྐུ་གསུམ་ལ་སྦྱར་ན་ཡག་པོ་འདུག་ད་དང་པོ་དེ་ཀརྨ་པ་མི་བསྐྱོད་རྡོ་རྗེ་སྒོམ་ར། དེ་སྒོམ་བྱ་དུས་དེ་ཀརྨ་པ་མི་བསྐྱོད་རྡོ་རྗེ་སྒོམ་བླ་མ་སྒོམ་ཡ་དེ་སྤྲུལ་སྐུ་ཡིན་པ་དེ་ཆགས་མེད་སྒྲུབ་ཆུ་ན་བཤད། ད་དེ་བླ་མ་སྤྲུལ་སྐུ་ལ་སྒྲུབ་པ་ཟེར། དེ་ནས་རྗེས་མ་བླ་མ་དེ་དེ་ནས་ལོངས་སྐུ་བདེ་མཆོག་ལ་སྒོམ་ར། བླ་མ་ལོངས་སྐུ་ལ་སྒྲུབ་པ་ཟེར། འདི་སེམས་ཉིད་ཀྱི་ངོ་བོ་སྐྱོང་ར། དེའི་རྒྱུ་མཚན་ལ་བརྟེན་ནས་བླ་མ་ཆོས་སྐུ་ལ་སྒྲུབ་པ་དེ་ད་ལྟ་ང་ཚོས་བཤད་འདུག་ཡོད་ར། དེ་སེམས་ངོ་སྐྱོང་བ་དེའི་སྟེང་ནས་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད་ཟེར་ཞེས་སོ་ཟེར། ཡ་ད་དེ་རིང་དེ་ན་བཞག་ཨོ།